བཀྲ་ཤིས་བདེ་ལེགས། ཨོ་བདེ་མོ་ཡིན། བདེ་མོ་བདེ་མོ་བདེ་མོ་ཡིན། བློ་བཟང་དངོས་གྲུབ་ལགས་བདེ་མོ་བདེ་མོ། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། བཀྲ་ཤིས་བདེ་ལེགས། ཨོ་མིང་རོ་རྟ་མགྲིན་ཚེ་རིང་། Happy to see you once again. Happy. འདི་ག་རེ་འདུག་ད། ཆམ་པ་རྒྱག་བསྡད་ཤག་ཏིས། གཞན་པ་བདེ་པོ་ཐང་པོ་ཡིན། དཀོན་མཆོག་བླ་མ་ལགས། What topic ཟེར་ད། མི་གཅིག་གི་མི་ཚེ་ནང་ལོགས་ལ་རོ། མི་མ་ཤི་བར་དུ་ནང་ལོགས་ལ། བཤད་ཡ་དང་ལབ་ཡ་ལིང་ཡ་དེ་འདྲ་ཡོད་པ་རེད་བ། ད་ཤི་ཚར་བའི་རྗེས་ལ་ད་ཊོ་པིག་འདྲ་བོ་དེ་འདྲ་གང་ཡང་ལབ་གི་མ་རེད་བ། སོང་ཙང་ཊོ་པིག་ཡོད་པ་རེད་ད། ག་དུས་ཡིན་ན་བཀྲ་ཤིས་རྡོ་རྗེ་ལགས། གསུང་བཤད་རྣམ་པ་འབུམ་རམས་དེ་འདྲ། ད་ཇོ་བོ་རོང་པ་བཀྲ་ཤིས་རྡོ་རྗེ་ལགས་ངས་འདི་ཁྱོན་ནས་འགོ་ཚུགས་མ་སོང་། སྐར་མ་གཅིག་ཞུ་ཨ། ད་མི་འདུག་ཨ། དེང་སང་མིག་འདི་གི་ཞེ་དྲག་ཞེ་དྲག་ལས་ཀ་བྱེད་ཀྱི་མི་འདུག་ཨ། ལྷག་དཀར་བཟང་། མེ་ཏོག་ཆེ་ཆེ་ལབ་ན་ལྷག་དཀར་བཟང་མེ་ཏོག་ལགས། ཨ་ལས་ལགས་སོ་བཀྲ་ཤིས་རྡོ་རྗེ་ལགས་ད། དངོས་གནས་རེད། མི་ང་རང་ཚོ་བོད་མི་ཉུང་ཤས་ཅིག་ཡོད་འཛམ་བུ་གླིང་ན་ཡོད་ཚང་མ་ལོག་གི་གཏམ་སྙན་པོ་མ་གཏོགས། ཨ་ནི་གཏམ་ངན་པ་འདི་འདྲའི་ཉན་འདོད་སུ་གཅིག་ལ་ཡོད་མ་རེད་བ། སོང་ཙང་རེད་དེ་ག་རེད། ད་ཁྱེད་རང་གི་རེ་བ་རྒྱག་ཡ་འདི་ལ་wow wow looks delicious། ཨོ་ད་མིང་རོ་རྟ་མགྲིན་ལགས་ཐུགས་རྗེ་གནང་། དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། དང་ཨ་ནི་དེ་རིང་ཉིན་མོ་འདི་རུ་རེས་གཟའ་ལྷག་པ་ཡིན་ན་ཚང་མ་ལོག་ལ་ལྷག་དཀར་བཟང་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་རྣམ་པ་ཚོ་མཉམ་དུ་ལ་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བཤད་བཞག་རྒྱུ་དང་སྤེན་པ་ཚེ་རིང་གིས་དམ་བཅའ་བཞག་བཞག་རྒྱུ་དེ་འདྲའི་ཁ་ཤས་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་ལ་ཡ་གཅིག་གི་དྲན་གསོ་རོགས་བྱས་ན་བསམ་བསམ་ཅིག་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ད་ག་ནང་བཞིན་ཅིག་གི་ང་ལ་ཡ་དགའ་མོས་མ་བྱེད་མཁན་དེ་ཚོ་ལ་ཡ་དྲན་གསོ་ཅིག་བླངས་ན་བསམ་བསམ་རོགས་དྲན་བྱས་ཐད་ཀར་རྒྱང་སྲིང་ཅིག་བཟོས་བསྡད་ཀྱི་ཡོད། ད་ལྟ་ཐད་ཀར་རྒྱང་སྲིང་འདི་འདྲའི་ང་དང་ང་འདྲ་བོ་ད་མང་པོ་ཞིག་ཡོད་རེད་བ། བསྟན་འཛིན་ལུང་རྟོགས་ལགས། ངག་དབང་མཁྱེན་རབ་ལགས། བསྟན་འཛིན་ཡེ་ཤེས་ལགས། བསོད་ནམས་དོན་གྲུབ་ལགས། ང་ཚོ་ཚང་མ་ལོག་ལ་ཅའི་ནིས་ཅིག་གི་ག་ལབ་དགོས་རེད། ཅིག་རྒྱ་མིའི་གསོལ་བ། རྒྱ་མིའི་ལྷ་སྲུང་བསྟེན་མཁན་ལ་ནི་མང་པོ་ཅིག་གིས་བཤད་བསྡད་ཀྱི་འདུག་ད་དེ་ཚོ་ཚོར་བ་རང་སྒང་ནས་བཤད་ཀྱི་ཡོད་པ་མ་གཏོགས་ཅིག་གི་འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་པ་རྩ་བ་རང་དྲན་གྱི་མེད། གང་ཡིན་ཟེར་ན་འགན་འཁྱེར་མཁན་མི་གཅིག་གིས་ཨ་ནི་མཚན་འདི་འདྲའི་རྩ་བ་རང་བཀོད་ཀྱི་མ་རེད། འགན་འཁྱེར་མཁན་མི་གཅིག་གིས་གདོང་གཏུག་བྱས། དེ་མིན་ན་ཟུར་དུ་འབྲེལ་བ་བྱས་བྱས། ཁྱོད་རང་ཁ་སང་ཐད་ཀར་རྒྱང་སྲིང་འདིའི་སྒང་ལ་འདི་འདྲས་བཤད་སོང་། འདི་རྩ་བ་རང་འགྲིག་མ་སོང་ད་བྱས་བྱས་བཤད་ཀྱི་རེད་མ་གཏོགས་ཅིག་གིས། ད་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན་འདི་འདྲས་ཡ་ཀོ་མེན་ཊི་འདི་འདྲས་བྲིས་བསྡད་མཁན་ཚང་མ་ལོག་ལ་མེད་ན་གདོང་ལ་པར་ཡོད་མ་རེད། མེད་ན་ནི་ཅིག་གི་མིང་རྫུན་མ་དང་འདི་འདྲས་རྐྱང་རྐྱང་ཅིག་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། སོང་ཙང་འདི་ཚོ་སྒང་ལོག་ལ་ང་ཚོ་ལག་པ་ཐུག་མ་དགོས་པ་བྱས། ད་ཡིན་ན། འོས་བསྡུ་དང་སྦྲགས་བྱས་རེད། ད་ཅིག་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་རང་སྐད་ཆ་མང་པོ་ ཨོ་བཀྲ་ཤིས་ཏི་བེད་ལགས། ད་ངས་སྐད་ཆ་མགོ་ཚོས་ཀྱི་ཡོད་ན་འདྲ། སྐད་ཆ་མགོ་ཚོས་ཀྱི་མེད་ན་འདྲ། གང་ལྟར་ངས་འགན་འཁྱེར་བའི་ཐོག་ནས་གདོང་པ་སྟོན་པའི་ཐོག་ནས་རེད་བ། འདི་ནི་མ་སོ་སོ་གི་ཚོར་བ་དང་གོ་རྟོགས་ཅིག་མི་མང་ལ་ཡ་སྤེལ་བསྡད་ཀྱི་ཡོད། ཨ་ནི་བཀྲ་ཤིས་ཏི་བེད་ལགས་ཁྱེད་རང་གི་སྐད་ཆ་མགོ་ཚོས་ཀྱི་ཡོད། ཨ་ནི་གནས་ལུགས་རྒྱུ་མཚན་ཡོད་པ་ཡིན་ན་ཁྱོད་རང་ཡང་བོད་མི་ཅིག་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་གསུངས་བསྡད་དགོས་རེད། དེ་རིང་སྐྱེ་བའི་སྤུ་གུ་ལ་ཡང་བོད་རྩ་དོན་གྱི་ཨ་ནི་འདི་ཡོད་རེད། འགན་ཡོད་རེད་གསུངས་བསྡད་དགོས་ར། སོང་ཙང་ཁྱོད་རང་བཀྲ་ཤིས་ཏི་བེད་ཟེར་ནས་མིང་ནི་དཔེ་མ་སྲིད་རྫིག་པོ་བཏགས་ཤག་བཀྲ་ཤིས་པ་བོད་རེད་བ། བཀྲ་ཤིས་ཏི་བེད། ཁྱེད་རང་ཡང་འགན་འཁྱེར་བྱས་ང་ཚོ་ནང་བཞིན་བསྟན་འཛིན་ལུང་རྟོགས་ལགས་ང་། ངག་དབང་མཁྱེན་རབ་ལགས། བསོད་ནམས་ཀྲོ་རོན་ཀྲོ། བསྟན་འཛིན་ཡེ་ཤེས་ལགས། ང་ཚོ་ནང་བཞིན་བྱས་རྗེས་ཁྱེད་རང་ཡང་འགན་འཁྱེར་བའི་ཐོག་ནས་ཨ་ནི་ཁྱོད་རང་སྐད་ཆ་མགོ་ཚོས་མཁན་ཅིག་རེད་ཤག་གོ་བ་རྒྱུ་མཚན་གསལ་བཤད་ཐུབ་མཁན་ཅིག་རེད་ཤག་ཨ་ནི་གནས་ལུགས་གནས་སྟངས་དཔང་རྟགས་དང་བཅས་པའི་ཆ་ནས་བཤད་ཐུབ་མཁན་ཅིག་ཡིན་ན་འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་མི་མང་ལ་མར་གོ་རྟོགས་ཅིག་སྤེལ་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། བཀྲ་ཤིས་ཏི་བེད་ལགས། ཨོ་དེ་ག་རང་ཡིན། སོང་ཙང་། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནས། ཨ་ནི། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ནང་བཞིན་ཅིག་གི་མི་གི་སྲོག་ཡ་འབེན་ལ་བཙུགས་གི་མེད། ན་ཚ་འདི་འདྲའི་ཅིག་རྒྱ་གར་རྒྱལ་ཡོངས་ནང་ལོགས་ཕེབས་བསྡད་འདུག་ཁོ་རང་། ཨ་ནི་འོས་བསྡུ་རག་ཡ་འོས་རག་ཡ་ཆེད་དུ། མི་མང་བསྐོངས་བྱས་གཏམ་བཤད་བཤད་ཅིག་འགྲོ་བསྡད་ཀྱི་འདུག་ང་འདི་འདྲ་བྱེད་ཀྱི་མེད་བྱས་བྱས་ཅིག་དེ་ཅིག་བཤད་ཡོད་རེད་བ། ད་དེ་ཚོ་མང་པོ་བྱས་རེད་འདི་འདྲས་དྲན། ད་ངས་དེ་རིང་གནད་འགག་ཆེ་ཤོས་འདི་ནང་ལོགས་ལ་ངས་ག་རེ་བཤད་འདོད་ཡོད་ལབ་པ་ཡིན་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་འོས་བསྡུ་ཐོབ་བྱས། དྲ་རྒྱ་བརྒྱུད་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཇལ་ཁ་ཅིག་རག་ཡོང་དུས་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་དམ་བཅའ་དང་ཁས་ལེན་ག་རེ་བཞག་ཡོད་ལབ་ན། ཨ་ནི་ངེད་ཀྱི་ལས་གཞི་དང་ཤོས་འདི། ལས་ཀ་དང་ཤོས་འདི། ད་རེས་དུས་ཚོད་འདིའི་ནང་ལོགས་ལ་ནད་ཡམས་འདི་ཞེ་པོ་ཅིག་འཕར་ཡོང་དུས་ཙམ་པ་ནད་ཡམས་འདིའི་སྒང་ལོགས་ལ། ཨ་ནི་ངས་གོམ་པ་དང་པོ་དང་གོམ་པ་དང་མ་སོང་ན་གོམ་པ་དང་པོ་འདི་ངས་ནད་ཡམས་འདིའི་སྒང་ལ་སྤོ་གི་ཡིན་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་དམ་བཅའ་ཞུས་ཡོད་ད་ཡ། མཇལ་ཁ་དང་པོ་རག་འདུག་ཁོ་རང་འོས་བསྡུ་ཐོབ་ནས། སོང་ཙང་། ཁོ་རང་གི་ཁ་གིས་བཤད་བཞག་པ་ནང་བཞིན་ཅིག་གིས་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན་རྡ་རམ་ས་ལ་ནང་ལོགས་ལ། ད་ལས་བྱེད་ནང་ཁུལ་ནང་ལོགས་ལ། ད་ལྟ་ན་ཚ་འདི་རྒྱ་མི་གི་ནད་ཡམས་སྡུག་ཅག་འདི། ཨ་ནི་ན་བཞག་མཁན་ག་གམ་ཟེར་འདུག་སྔོན་མ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་ནང་ལོགས་ག་གམ་ཟེར་འདུག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་སྐྱབས་མགོན་རིན་པོ་ཆེ་ལ་ང་ན་ཚ་འདི་གི་ཐད་དུ་ལ། ཨ་ནི། གོམ་པ་སྤོས་ཀྱི་ཡིན་ཞེ་པོ་དགའ་བྱེད་ཡ་ཡོད་བྱས་བྱས། ག་རེ་ཟེར་ཁས་ལེན་ཞུས་ཡོད་ཀྱི་མ་རེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་འོས་བསྡུ་ཐོབ་བྱས། ཐད་གཏོང་གི་ཐོག་ནས་མཇལ་ཁ་དང་པོ་འདི་སྒང་ལོགས་ལ། ཁོ་རང་གིས་ཞེ་པོ་ཅིག་ཁས་ལེན་དམ་བཅའ་རོགས་གྱིས། ན་ཚ་འདི་རྒྱ་གར་ནང་ལོགས་ལ་དམིགས་བསལ་ཅིག་ཕར་ཡོང་དུས། ང་རང་ཚོའི་སྤྱི་ཚོགས་སྒང་ལོགས་ལ་ཉེན་བརྡ་ན་ཚ་འདི་སྒང་ལོགས་ལ་ངས་ཞེ་པོ་ཅིག་བྱེད་ཡ་ཡོད་བྱས་བྱས། ད་ཅིག་གི་ཁས་ལེན་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་མདུན་དུ་ཁས་ལེན་འདྲ་བོ་བྱས་ར་བ། སོང་ཙང་ཁོ་རང་ཁས་ལེན་འདིའི་སྒང་ལོགས་ལ་ཊོ་ཊལ་ལི་དབྱིན་ཇི་ཡིན་ན། བད་ཁོ་རང་རྗེས་ལུས་ཐེབས་རེད། ཨ་ནི་ཊོ་ཊལ་ལི་ཕེལ་རེད། ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁས་ལེན་དམ་བཅའ་ཞུ་བ་འདིའི་ནང་ལོགས་ལ་ཁོ་རང་ཕེལ་རེད། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ཁོ་རང་གིས་ད་བཟང་སྤྱོད་ལྡན་པ་ཐོག་ནས་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སྒང་ནས་མར་དངོས་གནས་དྲང་གནས་བྱས་པ་ཡིན་ན་རྩ་དགོངས་ཞུ་དགོས་དགོས་ད། རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བོད་པའི་སྤྱི་ཚོགས་ཟེར་ཡོང་དུས་དམིགས་བསལ་གྱི་ཨ་ནི་གཞུང་ཞབས་ཀྱི་ལས་བྱེད་ནང་ཁུལ་ནང་ལོགས་ལ་ནད་ཡམས་འདི་གམ་ཅིག་ཕེབས་ཡོང་དུས་ཁོ་རང་ནད་ཡམས་འདིའི་སྒང་ལོགས་ལ་ཁོ་རང་གིས་ཞེ་པོ་དགའ་བྱེད་ཡ་ཡོད། ཞེ་པོ་དགའ་བྱེད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁས་ལེན་ཅིག་ག་ལབ་རེད། ཅིག་ད་ཅིག་ཀོ་མིཊ་མེན་ཊི་ལབ་ཀྱི་ད་དབྱིན་ཇི་ཡིན་ན། ད་འདི་ལ་བོད་སྐད་ཐོག་ནས་ག་ལབ་རེད། ཀོ་མིཊ་མེན་ཊི་བྱེད་ཕྱོགས་འདིའི་སྒང་ལོགས་ལ་ཁོ་ཊོ་ཊལ་ལི་ཕེལ་རེད། ད་ཁོ་རང་ཕེལ་རེད། སོང་ཙང་འདི་འདྲའི་ཅིག་བརྒྱུད་ནས་ཁོ་རང་གིས་དངོས་གནས་དྲང་གནས་མི་གཅིག་གདོང་པ་ལ་ཡང་པགས་པ་ཡོད་མཁན་ཅིག་ཁྲག་ཡོད་མཁན་ཅིག་ཡིན་ན་རྩ་དགོངས་ཞུ་དགོས་དགོས་རེད། ཡིན་ན་ད་ཁོ་རང་འདི་འདྲའི་བྱེད་མདོག་ཁ་པོ་རེད་བསམ་ས་ལོ་ཞིག་དྲན་གྱི་མེད། ག་ཟེར་ན། ང་འདྲ་བོ་ཅིག་མི་གཅིག་གིས་ཁོ་རང་ལ་ག་རེ་བརྩི་དགོས་ལབ་ན་ཁོ་རང་གདོང་པ་ལ་པགས་མེད་རྒྱུ་ཁྲག་པ་འདི་མེད་རྒྱུ་ར་བརྩི་གི་ཡོད། སོང་ཙང་བརྩི་དགོས་ཡ་གི་ང་རྒྱུ་མཚན་ཡང་མང་པོ་བཤད་ཡོད་ད། 2016ལོའི་ནང་ལོགས་ལ། ཨ་ནི་ཨ་རིའི་ནང་ལོགས་ལ་ཁོ་རང་གིས་ག་རེ་གསུངས་ཡོད་རེད། ཨ་ནི། མ་འོངས་པ་ལ་སྦྱིན་ཚོང་ནང་ལོགས་ལ་སུ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་ཡང་གཟབ་གཟབ་བྱེད་དགོས་རེད། གང་བྱུང་མང་བྱུང་བྱེད་ཡ་ཡོད་མ་རེད། ད་མི་མང་ལངས་ཡོང་གི་འདུག་ཨ། བྱས་བྱས་གསུངས་ཡོད་རེད། སོང་ཙང་ཁོ་རང་སྐབས་ནང་ལོགས་ལ་ཁོ་རང་ལ་ཡ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་དེ་ངས་ཚོགས་ཀྱི་སྐད་རྒྱག་དུས་འགྲིག་གི་ཡོད་པ་བྱས། མི་མང་ལངས་དུས་འགྲིག་གི་ཡོད་པ་བྱས། བཙན་བྱོལ་བོད་མི་བོད་གཞུང་གི་ལས་ཁུངས་ལ་ཡར་འཛུལ། རེད་བ། ལས་ཁུངས་ཀྱི་རྒྱ་སྐྱོར་དེ་ཚོ་བརྡུངས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་ སྐྱབས་མགོན་རིན་པོ་ཆེ་གི་ཡིག་ཚང་ནང་ལོགས་ལ་ཨ་ནི་ཡར་ཕྱིན་བྱས་སྐད་ཅོར་བརྒྱབ། བཀའ་ཤག་ཕྱོགས་ལ་ཡར་མཚན་སྨད་ཞུ། འདི་འདྲས་བྱས་ན་འགྲིག་གི་ཡོད་པ་བྱེད། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ང་དང་ང་འདྲ་བོ་ཁ་ཤས་ཅིག་གིས་ཡ། དོན་དང་ལྡན་པ་དཔང་རྟགས་ལྡན་པ་རེད་བ། ཨ་ནི་ཁོ་རང་གི་བྱེད་སྟངས་བྱེད་ལུགས་བྱེད་སྟངས་འགྲིག་གི་མི་འདུག་བྱས་ནས་བཤད་ཡོང་དུས་ཡང་ང་ཚོ་རྒྱ་མིའི་སོ་པ་ཆགས་འགྲོ་གི་འདུག་བ། སོང་ཙང་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་བསམ་བློ་ཞིག་དྲན་གྱི་ཡོད་རེད་བ། དེ་ནི། དེ་ནས་ད་ཡང་ཁོ་རང་གིས་ད་ཅིག་གི་དགའ་ལྡན་བློ་གྲོས་ལགས་དང་མཉམ་དུ་ལ་དྲི་བ་དྲིས་ལན་སྐབས་ནང་ལོགས་ལ། Radio Voice of America ཡི་ས་ཡོད་དགའ་ལྡན་ལགས་འདི་དགའ་ལྡན་བློ་གྲོས་དང་ཁོ་རང་གཉིས་དྲི་བ་དྲིས་ལན་སྐབས་ལ་དགའ་ལྡན་བློ་གྲོས་ལགས་ཁོ་རང་གིས་ག་རེ་ལན་ཅིག་བརྒྱབ་ཡོད་ཟེར་བ་ཡིན་ན། རྒྱུ་མཚན་ལྡན་པ་རེད་བ། དེ་ལ་ཡང་གཅིག་གི་དཔང་རྟགས་ལྡན་པ་ཐོག་ནས་སྐད་ཆ་སུ་འདྲ་བོ་བཤད་ཀྱི་འདུག་ན་དེའི་སྐད་ཆ་དེ་ཚོ་ལ་ང་ཚོས་ཆ་འཇོག་བྱས་རྗེས་སྐད་ཆ་འདིའི་སྒང་ལོགས་ལ་ང་ཚོས་ལན་འདེབས་བྱེད་ཀྱི་ཡིན། བྱས་རྗེས་ཁོ་རང་གིས་Voice of America རེད་དགའ་ལྡན་བློ་གྲོས་རེད་བ། དེ་ཚོ་འདི་འདྲའི་སྐབས་ན་དེ་གསུངས་རེད་ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས། ད་ང་རང་ཚོ་གི་ང་དང་ང་འདྲ་བོ་མི་མང་པོ་ཞིག་གིས་ཐད་ཀར་རྒྱང་སྲིང་བརྒྱུད་བྱས་དཔང་རྟགས་དང་བཅས་པའི་ཁོ་རང་ལ་ཡ་ཁོ་རང་གི་བྱེད་ལུགས་བྱེད་སྟངས་འགྲིག་གི་མི་འདུག་བྱས་བྱས་བཤད་ནས་འགྲོ་ཡོང་དུས་ཨ་ནི་ཁོ་རང་གིས་དེ་ལ་ཡ་ཆ་འཇོག་བྱེད་ཀྱི་མེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་འགྲོ་བྱས་སྐད་ཆ་ཉན་བསྡད་པས་ནི་ཉན་འཇོག་ཡོད་མ་རེད། དེ་ཚོ་ཚང་མ་ཆ་འཇོག་བྱེད་ཀྱི་མེད། སོང་ཙང་འདི་གི་ངོ་བོ་ག་རེ་སྟོན་གྱི་ཡོད་ལབ་ན་ཁོ་རང་འདྲ་བོ་ཅིག་ཡིན་ན། བཙན་བྱོལ་བོད་གཞུང་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་བྱེད་ཡག་གི་འོས་བབ་རྩ་བ་ནས་མེད་རྒྱུ་རེད། གང་ཟེར་ན་ཁོ་རང་ཞལ་རྒྱུན་ཞུ་གནང་གི་འདུག་རྫུན་མ་མང་པོ་བཤད་ཀྱི་འདུག་མི་དཀྱུས་མ་གཅིག་གིས་རྫུན་མ་བཤད་པ་དང་ཆབ་སྲིད་ཀྱི་དབུ་ཁྲིད་གཅིག་གིས་རྫུན་མ་བཤད་པ་གཉིས་རྩ་བ་ནས་འགྲིག་གི་ཡོད་མ་རེད། གང་ཟེར་འདི་འདྲའི་གི་ཐོག་ནས་ཁོ་རང་འོས་བབ་ཁྱོན་ནས་མི་འདུག་ཞུ་ཡ་ཡིན་ད། ད་ནང་བཞིན་གཅིག་གིས་ཁོ་རང་གིས་ག་རེ་གསུངས་ཡོད་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནས་ང་སྲིད་སྐྱོང་འཁེལ་བའི་ཉིན་མོ་འདི་ནི་བྱུང་ན་ཡང་། འགྲིག་པ་ཡིན་ན་ཡང་ང་རང་ཡིན། མ་འགྲིག་པ་ཡིན་ན་ཡང་ང་རང་ཡིན་ཟེར། འདི་འགན་འདི་ང་ཚོས་འཁྱེར་དགོས་དགོས་རེད། འགྲིག་པ་འདི་ང་ཚོས་འཁྱེར། མ་འགྲིག་པ་འདི་ང་ཚོས་འགན་འཁྱེར་གྱི་མེད་བྱས་ན་འགྲིག་གི་ཡོད་མ་རེད་གསུངས་ཡོད་རེད་བ། ད་མ་འགྲིག་པ་འདི་འགན་ཨ་ནི་ཁྱེད་རང་ཚོ་གིས་འཁྱེར་གྱི་མི་འདུག་བ་ཞུ་ཡ་ཡིན་ད། མ་འགྲིག་པ་འདི་ཚོ་ཁྱེད་རང་ཚོ་གིས་ཡང་འདི་མི་མང་གི་ནོར་རེད་མདོག་མདོག་མི་མང་གིས་འགན་འཁྱེར་མ་ཐུབ་པའི་རྐྱེན་གྱིས་ནོར་རེད་མདོག་མདོག་བྱས་ནས་གསུངས་ཡོང་གི་རེད་བ། ས་གནས་ས་ཐོག་ན་ཚོགས་གཙོ་ཟུར་པ་ག་རེ་ཟེར་དགོངས་དག་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལ་སྐབས་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སུ་དང་སུ་འདྲ་པོ་བྱས་ན། ཨ་ནི་ཕྱོགས་མཐའ་ཁག་ལ་ཕེབས་ཡ་བྱས་གངས་སྐྱིད་ལ་ཡར་འཛོམས་ཡོང་དུས་ཟུར་ཁ་བསྡད་དགོས་དགོས་རེད། སོང་ཙང་འདི་སྒྲིག་འཛུགས་འདི། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ནས་ཁོ་རང་གི་སྐབས་ནང་ལོགས་ལ་དེ་ཡོད་ཀྱི་རེད་དོ། ད་ངས་བཤད་དགོས་ཡ་དེ་ཁོ་རང་ས་གནས་ས་ཐོག་ནང་ལོགས་ལ་འཆམ་གཟིགས་ལ་ཕེབས། འཆམ་འཆམ་ལ་ཕེབས། མར་ཕེབས་རྗེས་ཟུར་ཁ་མ་བསྡད་ནས་ཉི་མ་གཉིས་རྗེས་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ག་ཕེབས་ཡ་དེ་ཨ་ནི། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཅིག་བཟོས། སྒྲིག་འཛུགས་འདི་ཁོ་རང་གིས་ལག་ལེན་མ་འཁེལ་བ་ཡིན་ན་མི་མང་དཀྱུས་མ་གཅིག་ལ་སྒྲིག་འཛུགས་འདི་སྒང་ལ་ལག་ལེན་འཁེལ་དགོས་རེད་བྱས་བྱས་དམ་དྲག་བྱས་ན་འགྲིག་གི་ཨ་ཡིན་ན། དྲི་བ་ཡིན། དྲི་བ་ཡིན། བོད་མི་ས་ཡ་དྲུག་ནང་ལོགས་ལ་ང་ཡི་ཁུལ་དེ་ངེས་ཅིག་ཡིན་དུས་ཙམ་པ་ངེད་ཀྱི་དྲི་བ་ཡིན་རེད་བ། སོང་ཙང་འདི་ཚོ་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་དགོས་པ་རེད་བསམ་ས་རོགས་ཞིག་དྲན་གྱི་ཡོད། ད་རེས་ཀྱི་དུས་ཚོད་འདིའི་ནང་ལོགས་ལ། དེ་ག་ནང་བཞིན་གཅིག་གིས་ང་རང་ཚོ་ཨ་རིའི་གསར་ཁང་འདི་ཚོ་ད་ངས་གོ་བ་བྱས་ཡིན་ད། ང་ཚོའི་འོས་བསྡུའི་སྐབས་ནང་ལོགས་ལ་སྔོན་མ་འོས་བསྡུ་བཤད་དགོས་ད་ད་ངས་2016་ཙམ་གྱི་འོས་བསྡུའི་སྐབས་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་གསར་འགོད་པ་བུ་མོ་གཅིག་གིས་ཞེ་པོ་དེད་ཀྱི་རེད། འོ་ད་གཅིག་དཀར་གྱི་རེད་སྐུ་ངོ་བློ་བཟང་སེང་གེ་ལགས་ལ། ད་སྙིང་རྗེ་སྐབས་དེ་དུས་མོ་རང་འདྲ་བོ་ཅིག་ཡིན་ན། གནམ་གྱི་སྐར་མ་དང་ཟླ་སྐར་ལ་རེ་བ་ཞེ་པོ་བྱས་པ་རེད་ར། ཡིན་ན་ཐོབ་བྱ་དགོས་བྱ་ད་ལོ་རེད་བ། ཨ་ནི་གསར་ཁང་འདི་ནི་དགོངས་པ་ཞུ་དགོས་ཁེལ་རེད། ག་ཟེར་ན་མོ་རང་གིས་དཀའ་ལས་བརྒྱབ། མོ་རང་གིས་དངོས་གནས་དཀའ་ལས་བརྒྱབ་ཡོད་ད། ང་འདྲ་བོ་ཅིག་ན་མོ་ལ་ཡ། ང་འདྲ་བོ་སྐབས་དེ་དུས་མོ་དང་འབྲེལ་བ་ཡོད་མཁན་ཅིག་ན་དངོས་གནས་མོ་ལ་ཡ་བསམ་ཤེས་བྱས་བྱས། མོ་རང་གིས་རེ་བ་བརྒྱབ་པ་འདི་ངས་སྤྲད་ས་རེད། ང་འདྲ་བོ་ཅིག་ན་སྤྲད་ས་རེད་ད། ཡ་དྲང་པོ་བཤད་དགོས་རེད་བ། ཡ་ང་མི་ཡ། ཡིན་ན་མོ་རང་གིས་རེ་བ་བརྒྱབ་བཞག་པ་འདི་མ་སླེབས་ཡིན་དུས་གསར་ཁང་འདི་ནང་ནས་དགོངས་པ་ཞུས་པ་རེད། སོང་ཙང་རྣམ་པ་ཚོ་ལ་རྡོག་རྡོག་ཞུས་པ་ཡིན་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ་ཁྱེད་རང་ཚོ་གིས་མིག་བཙུམ་ནས་རེ་བ་བརྒྱབ་བྱས་འོས་ཤོག་བླུགས་བྱས། མི་མང་པོ་ཅིག་གིས་བསམ་བློ་བཏང་བཞག་པ་ནང་བཞིན། རེ་བ་བྱས་བཞག་པ་ནང་བཞིན་གྲུབ་ཡོད་མ་རེད་ད། གྲུབ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་ཚོད་ཚོད་འདི་རུ་ང་འདྲ་བོ་བྱས་ན་ངེད་ཀྱིས་ཨ་ན་ཞ་ར་གཅིག་སྤུ་སྐྲ་སྐྲ་སྤུ་རྐང་གཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་རེ་བ་ཁོ་རང་རྒྱབ་རྒྱུ་མ་བྱུང་། རེ་བ་རྒྱབ་མ་མྱོང་། རེ་བ་རྒྱབ་དགོས་རྒྱུ་མཚན་མེད། བོད་མི་ཅིག་ཡིན་པའི་ཆ་ནས་སོ་སོ་གི་འགན་འཁྱེར་ཡིན་ཡང་བསམ་བསམ་སྤོབས་པ་ཡོད། གདོང་གཏུག་ཅིག་སྐད་ཤེས་ཡོད། ཁྱེད་རང་ཚོ་ནང་བཞིན་གདོང་སྦས། མིང་རྫུན་མ་བྲིས་ཚེ། ཁྱོད་རང་རྒྱ་མིའི་གསོད་པ་རེད། ཁྱོད་རང་ལྷ་སྲུང་སྡུག་ཅག་སྟོན་མཁན་རེད། ཁྱོད་རང་སྐྱག་པ་བཟོ། ཁྱོད་རང་སྙན་ངག་བཟོ། དུས་ནམ་ཡང་ལབ་མ་མྱོང་། མ་འགྲིག་པ་དེ་འགྲིག་གི་མི་འདུག་ཐད་ཀར་ཁ་རི་ཁ་ཐུག་བཤད་ཡིན། ནོར་བཞག་པ་དེ་ནོར་བཞག་ཐད་ཀར་ཁ་རི་ཁ་ཐུག་བཤད་རེད། འགན་འཁྱེར་བའི་ཐོག་ནས་བཤད་རེད། རེ་བ་བརྒྱབ་མེད། ཡིན་ན་རྣམ་པ་ཚོ་རེ་བ་རྒྱག་མཁན་མང་པོ་ཅིག་ལ། སྙིང་ལ་ཡར་གྲི་བཙུགས་པ་ནང་བཞིན་བྱུང་སོང་། ད་རྩ་དགོངས་ཞུ་ས་ལ་རྩ་དགོངས་ཞུ། དགོངས་པ་ཞུ་ས་ལ་དགོངས་པ་ཞུས་ཚེ་ག་བ་ག་ས་ཡར་ཕེབས་འགྲོ་གི་འདུག་ཨ། ཁ་གི་སྐད་ཆ་མ་བཤད་ན་ཡང་ཁྱེད་རང་ཚོ་གི་ཕྱག་ལས་གནང་སྟངས་ཐོག་ནས་མང་པོ་ཅིག་ཆབ་སྲིད་དོ་སྣང་བྱེད་མཁན་འདུག་ཧ་གོ་འགྲོ་གི་ཡོད། ཡང་ང་ཚོ་བེ་ལ་ཀོ་བི་གཞིས་ཆགས་ནང་ནས་གཞིས་འགོ་མང་པོ་ཅིག་ད་གཞིས་འགོ་ཚོ་དགོངས་པ་ཞུ་འགྲོ་གི་འདུག་གཞིས་འགོ་མང་པོ་ཟེར་ནས་གཞིས་འགོ་མང་པོ་ཡོད་མ་རེད། བེ་ལ་ཀོ་བི་གཞིས་ཆགས་ནས་གཞིས་འགོ་དེ་ཚོ་དགོངས་པ་ཞུ་འགྲོ་གི་འདུག་ད། ག་རེ་བྱས་ནས་དགོངས་པ་ཞུ་གི་ཡོད་ན་སོ་སོ་སོ་དགོངས་པ་བཞེས་རེད་འདུག་ད། སྤྱི་ཟླ་3པ་ནང་ལོགས་ལ་ས་གནས་སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་ཡོད་རེད། ད་སོ་སོ་སོ་གི་བསམ་བློ་དང་དྲི་བ་ཞིག་བཀོད་ནས་བསྡད་རེད་ད། སྐུ་སྒེར་ཡིག་ཚང་ནང་ནས་ཨ་ནི་བདེ་སྲུང་དྲུང་ཆེ་ཚེ་དོན་གྲུབ་ལགས་དགོངས་པ་ཞུས་པ་རེད། འདི་འདྲ་མི་དགོངས་པ་མང་པོ་ཞུས་ཡོད་རེད། ཚང་མ་ལོ་རྒྱུ་མཚན་ཅིག་ཡོད་རེད་དྲན་གྱི་འདུག་མ་གཏོགས་དེ་ག་ཞིག་དགོངས་པ་ཞུས་རེད་བསམ་ས་རོ་རྩ་བ་ནས་དྲན་གྱི་མེད། ང་འདྲ་བོ་མི་གཅིག་ཡིན་ན་སྐུ་སྒེར་ཡིག་ཚང་ལ་ཡང་ལས་ཀ་ལས་ཡ་གོ་སྐབས་རག་པ་ཡིན་ན་ད། མི་ཚེ་གང་ཚ་མ་ཤི་བར་དུ་ལ་ལས་ཀ་ལས་པ་ཅིག་སོ་སོ་ལ་ཡང་འདི་ཡོད་རེད་ད། ཅིག་རེ་བ་འདྲ་བོ་ཅིག་ཡོད་རེད། རྒྱ་མོ་རིན་ཆེན་མཉམ་དུ་རྩ་ལ་འདི་དཀོན་མཆོག་གསུམ་ལས་ཀ་ལས་ཡ་དུས་ཚོད་རག་ན་བསོད་བདེ་ཆེན་པོ་རེད་བ། ཡ་ཡི་བསོད་བདེ་ཆེན་པོ་རེད་བ། སོང་ཙང་འདི་འདྲའི་འདྲ་བོ་ཅིག་ཡིན། ད་ངས་གོ་བ་ཙམ་གོ་བ་ཙམ་ཡིན་ད། ཨ་ནི་དེ་རིང་འདི་ནི་ངས་རེ་ཟུང་། དེ་རིང་ངས་འདི་ནི་མ་རེ་ཟུང་རེ་ཟུང་ཅིག་འདི་བྱེད་ཡ། ང་ལ་ཡ། འདོད་པ་མ་ཁེངས་མཁན་འདི་འདྲའི་རེ་ཟུང་ཅིག་གི་དྲི་བ་ཅིག་འབྲུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ད་ར། ཨོ་ལགས་སོ་དེ་སོ། ལགས་སོ། ད་ངས་མིའུ་ཛིག་དེ་ཏོག་ཙམ་ཆུང་རུ་བཏང་བཞག་ཡོད། ངའི་སྐད་ཆ་ལས་མང་ཆེ་མིའུ་ཛིག་དེ་སྐད་གོ་བསྡད་ཡོད་ས་རེད། དགོངས་དག་ཨ་ནི་རྟ་མགྲིན་ཚེ་རིང་ད། བེག་གྷ་རོན་མིའུ་ཛིག་ཨོ་བེག་གྷ་རོན་མིའུ་ཛིག་དེ་ད་ངས་ཏོག་ཙམ་བཀག་བཞག་ཡོད། དགོངས་དག་དགོངས་དག་རེད། ད་ད་གིན་ངེད་ཀྱི་བེག་གྷ་རོན་མིའུ་ཛིག་དེ་གི་སྐད་དེ་འདྲ་མང་པོ་ཅིག་གོ་མེད་པ་ཡིན་ན། ཨ་ནི་རྡོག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 ་ད་ཅིག་གི་གསར་ཁང་ལྷན་ཁང་ནང་ནས་རེད་བ། གསར་ཁང་རེ་ཟུང་ཅིག་ནི་ཨ་ནི་ལས་བྱེད་རེ་ཟུང་ཅིག་ཡང་རྩ་དགོངས་ཞུས་ཡོད་རེད། རྩ་དགོངས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་དེ་ཚོ་རྟོགས་དགོས་ཀྱི་རེད་བ། ད་ག་ནང་བཞིན་ཅིག་གི་ཁ་སང་ངས་དང་བླངས་མ་དངུལ་རྩ་ཁྲིམས་ལག་དེབ་ཀྱི་ཅིག་གི་བསྐྱར་ཞིབ་ཅིག་བྱས་ཡོད་རེད། ཁོ་རང་ཚོ་གི་འདི་གི་ཕོམ་ཤོག་འདི་བསྐྱར་ཞིབ་ཅིག་བྱས་ཡོད་རེད། འདི་གི་སྒྲིག་འཛུགས་ཟེར་ན་གང་ལྟར་འདི་གི་བྱས་ཙང་ལོ་4རིང་ག་ལ་རྩ་ཁྲིམས་ལག་དེབ་ཀྱི་མ་དངུལ་འདི་བསྡུ་མཁན་མེད་པ་ཡིན་ན་ལོ་3ལ་ཡང་སྔོན་བརྡ་བཏང་ཡ་བྱས། ལོ་3པའི་ཐོག་ནས་མ་བསྡུ་བས་ན་ལོ་4པ་འདིའི་ནང་ལོགས་ལ་ཡར་བསྡུ་གི་ཡིན། ད་བསྡུ་གི་ཡིན་ལབ་དུས་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ང་འདྲ་བོ་བྱས་ན་ལོ་4ཡ་ངེད་ཀྱི་མ་སྤྲད་ནས་ང་བསྡུ་གི་ཡིན་ལབ་དུས་ངེད་ཀྱི་ཡར་སྤྲད་ཡ་འདི་འདྲའི་གལ་ཡོད་མ། ངས་སྤྲད་ཀྱི་མ་རེད་བ། རྩ་བ་རང་སྤྲད་ཀྱི་མ་རེད། ཡིན་ན་ངེད་ཀྱི་འདི་ཅིག་གི་ག་ལ་བ་མཐོང་ཆ་མེད་རྒྱུ་བཟོ་གི་ཡིན། 2026ནང་ལ་འོས་བླུག་ཡག་གི་གོ་སྐབས་སྤྲད་ཀྱི་མེད། ད་འདི་ཁོང་ཚོ་ག་བཀག་ཐུབ་ཀྱི་རེད་བ། སོང་ཙང་འདི་འདྲའི་ཅིག་སྒང་ནས་བྱས་ཡོང་དུས་ག་རེ་བྱས་ནས་བྱེད་དགོས་ཡོད་རེད་འདི། ད་ང་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་དགོས་རེད་མ་གཏོགས། ད་ལྟའི་གི་2026བར་དུ་ནང་ལོགས་ལ་རེད་བ། 2020ནས་26བར་དུ་ནང་ལོགས་ལ་དཔྱ་ཁྲལ་ལག་དེབ་ང་ཚོ་འདྲ་བོ་མི་50ཐམ་པ་གིས་ད་དཔེ་མཚོན་ཞིག་བཞག་དགོས་ད་མི་50ཐམ་པ་གིས་མ་བསྡུ་བ་ཡིན་ན། དེ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་ཁེ་ཕན་ཞེ་པོ་ཅིག་གྱོང་གུན་ཞེ་པོ་ཅིག་རག་གི་ཡོད་རེད་ད། ཡང་ག་འདྲ་ཡིན་ན་དེ་འདྲས། ཡང་འདི་མ་སྤྲད་ནས་རེད་བ། མི་50ཐམ་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོངས་གཏོགས་ནས་བོད་པ་མ་རེད་ད་བྱས་རྗེས་ཨ་ནི་སོ་སོ་གི་ག་ལ་བ་ད། ཅིག་གི་ཐོབ་ཐང་ཅིག་ཡོད་རེད་བ། འོས་བསྡུ་བྱས་ཀྱི་ཐོབ་ཐང་དེ་ཚོ་ཡར་བསྡུ་གི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་བས། རྒྱ་གར་ནང་ལོགས་ལ་ཡིན་ན་ཁྲལ་མ་བསྡུས། སྤྱོད་པ་ལོག་འགྲོ་བསྡད་མཁན་ཡོད་རེད། རྒྱལ་ཁབ་ག་བ་ཡིན་ན་ཡོད་རེད། ད་དེ་འདྲ་དྲན་རོགས། ཡིན་ན་ཁོ་ཚོའི་འོས་བསྡུ་གི་ཐོབ་ཐང་དེ་ད་ལྟ་བར་དུ་བསྡུས་ཡོད་མ་རེད་ད། ཞེ་པོ་ཅིག་ཁྲིམས་རྒྱལ་ཁབ་ཀྱི་ཁྲིམས་དང་དེ་འདྲའི་འགལ་ན་མ་གཏོགས་ཅིག་གི་དེ་འདྲའི་གི་འོས་བསྡུ་གི་ཐོབ་ཐང་དེ་འདྲའི་བསྡུས་ཡོད་མ་རེད། འདི་གི་ངོ་བོ་ག་རེ་རེད། འདི་གི་རྒྱབ་མདུན་གྱི་དམིགས་ཡུལ་ག་རེ་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་པ་རེད། ང་རང་ཚོ་ཚང་མ་ལོ། རེད་བ། རྣམ་པ་ཚོ་གཟིགས་དང་། ཨ་རི་ནང་ལོགས་ལ། ཨ་རི་དོན་གཅོད་ག་འདྲ་འདྲ་བོ་ཅིག་སླེབས་སོང་། ད་ལྷག་བསྡད་ཡོད་རེད། ད་གཞི་ནས་སུད་སི་ནང་ལ་ལྷག་བསྡད་ཡོད་རེད། སྦེལ་ཇི་ཡམ་ནང་ལ་ལྷག་བསྡད་ཡོད་རེད། ད་ག་འདྲ་ག་འདྲ་སླེབས་ཡོང་གི་རེད་ཟེར་ཡ་རེད། ང་རྣམ་པ་ཚོ། ད་ལྟ་བཀའ་ཤག་ནང་ལོགས་ལ། ད་རུང་བཀའ་བློན་བཞི་ཅིག་སླེབས་རྒྱུ་ལྷག་བསྡད་ཡོད་རེད། བཀའ་བློན་བཞི་ག་འདྲ་ག་འདྲ་སླེབས་ཡོང་གི་ཡོད་རེད། ཁོ་རང་གི་མིང་འབོད་སུ་སུ་བྱེད་ཀྱི་ཡོད་རེད། ད་ག་ལ་གང་འཚམ་ཅིག་ཚོགས་པ་ཐད་འགྲོ་གི་ཡོད་རེད། བཀའ་བློན་བཞི་འདི་ཡོང་གི་རེད། སུད་སི་ནང་ལ་འདི་ཡོང་གི་རེད། ཨ་ནི་སྦེལ་ཇི་ཡམ་ནང་ལ་འདི་འགྲོ་གི་རེད། དེ་འདྲ་ག་ལ་གང་འཚམ་ཅིག་ཚོགས་པ་ཐད་འགྲོ་གི་ཡོད་རེད། གང་ཟེར་ན་ས་གནས་ས་ཐོག་ནང་ལོགས་ལ་དཔེ་མཚོན་ཟེར་བའི་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ལ་དྭགས་འདྲ་བོ་ལ་དཔེ་བཞག་པ་ཡིན་ན། སྤྱི་འཐུས་རྐུབ་བཀྱག་ནས་མར་བབས་བྱས་རེད་བ། ས་གནས་ཀྱི་གཞིས་འགོ་གི་འོས་བསྡུ་སྒང་ལངས་བྱས་ས་གནས་འོས་བསྡུ། ས་གནས་ཀྱི་གཞིས་འགོ་བྱས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། གར་ཕྱིན་འགྲོ་གི་ཡོད་རེད་འདི་ཚོ་དྲན། གཅིག་ལ་ཡང་སོ་སོ་གི་རྩ་ཁ་ཡག་ས་ཚུགས་ཀ་ཡག་ས། གཉིས་པ་དེ་ལ་2026གི་གྲ་སྒྲིག་རེད་ད། 2026གི་གྲ་སྒྲིག་རེད། དེ་ཡིན་དུས་ངས་དུས་རྟག་ཏུ་བཤད་བསྡད་ཡ་དེ། ད་མངའ་རིས་པ་ཚོ། དངོས་གནས་དྲང་གནས་མངའ་རིས་ཚོ་ཡ་གཉིད་སད་ཡ་གི་དུས་ཚོད་སླེབས་བསྡད་ཡོད་རེད་ད། 2026ནང་ལོགས་ལ། དགོངས་དག 2016ནང་ལོགས་ལ། 2016ནས་སྔོན་ལ། 2011ནས་16བར་དུ་ནང་ལོགས་ལ། མངའ་རིས་ཀྱི་སྤྱི་འཐུས་ཀརྨ་ཡེ་ཤེས་ལགས། ཨ་ནི་ཟླ་སྒྲོན་ཤར་གླིང་ལགས། མངའ་རིས་ནང་ནས་ཡོད་ན་མེད་ན་རེད་ད། གཞོན་པ། ཤེས་ཡོན་ཡོད་མཁན། སེམས་ཤུགས་ཡོད་མཁན། ལྷག་བསམ་ཡོད་མཁན། བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་མཁན། དེ་འདྲའི་གི་སྤྱི་འཐུས་དེ་ཚོ། དབུས་གཙང་ངོས་ནང་ནས་ག་བ་བླུགས། ག་བ་སྐྱེས། རྫབ་དོང་ནང་ལ་གཡུགས་སོང་ཨ། དེའི་རྫབ་དོང་ནས་ཡར་འདྲུད་བྱས་ཕྱི་ཐག་བཏང་བྱས་འོད་དང་ཁྱད་མེད་མ་སོང་ན་པར་བསྟན་མཁན་བཟོས་མཁན་དེ། སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་གིས་སྤར་སོང་ཨ། འདི་མཁྱེན་དགོས་དགོས་རེད་མངའ་རིས་པ་ཚོ། ད་རིང་མངའ་རིས་པ་ཚོ་གིས་2021ནང་ལོགས་ལ་འཆུག་པ་རེད། གལ་ཡོད་མ་རེད། ང་ཚོ་ག་དུས་ཡིན་ནའི་ནོར་འཁྲུལ་ཡོང་ཤེས་ཀྱི་རེད། 2026ནང་ལོགས་ལ་རྣམ་པ་ཚོ་མ་འཆུག་རོགས་བྱེད། མངའ་རིས་པ་ཚོ་ལ་ཞུ་གི་ཡོད་ད། ལྷག་པར་དུ། སོང་ཙང་མངའ་རིས་པ་ཚོ་གིས་གཉིད་ཆད་རོགས་བྱེད། འོ་འདི་ངེད་ཀྱི་ལབ་ཡག་གི་འདོད་པ་ཤུགས་ཆེན་པོ་རུ་ཞུ་བྱུང་སོང་། འོ་འདི་འབོད་སྐུལ་ཅིག་ཞུས་ན་བསམ་ས་རོགས་ཅིག་དྲན་སོང་། དེ་དང་ད་ལོ་ལྔ་རིང་ག་ལ་ང་རང་ཚོ་གི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་འདི་ག་བ་འདྲ་བོ་ཅིག་སླེབས་ས་རེད། སྡོམ་རྒྱག་ནས་བཤད་པ་ཡིན་ན་རེད་བ། ག་བ་འདྲ་བོ་ཅིག་སླེབས་ས་རེད། ག་འདྲ་འདྲ་བོ་ཆགས་ས་རེད་ཟེར་བ་ཡིན་ན། 2011གི་སྔོན་ལ་ང་ཚོ་ག་བ་ཡོད། 2011སྔོན་ལ། ད་ག་རང་འཇགས་སླེབས་ཀྱི་རེད། ད་ག་རང་འཇགས་མར་འགྲོ་གི་རེད། 2011གི་རྗེས་ལ་2020བར་དུ་ནང་ལོགས་ལ། བོད་མི་གི་དཀའ་རྙོག་དང་བོད་མི་གི་ཆབ་སྲིད་ཀྱི་གནས་སྟངས་འདི་ག་བ་སླེབས་སོང་། དེ་གཉིས་བར་དུ་ནང་ལ་ཁྱད་པར་ག་རེ་ཕྱིན་སོང་ལབ་པ་ཡིན་ན། ད་གསལ་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་ཨ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་སྐབས་ནང་ལོགས་ལ། བོད་མི་ཚོ་གི་གནས་སྟངས། བོད་མི་སུ་རེད། བོད་པ་ག་རེ་རེད། བོད་པའི་རྩ་དོན་འདི་ག་རེ་རེད། དེ་འདི་2011གི་སྔོན་ལ་ང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་ག་བ་ཡོད་རེད། དེ་རང་འཇགས་སླེབས་ཀྱི་རེད་མ་ག་འདི་གསལ་པོ་ཞིག་རེད། འདི་ཡང་ང་ཚོ་གི་བཤད་མ་དགོས་དང་ལབ་མ་དགོས་རེད་འདི། ཡ། དེ་ཡིན་དུས། ཡང་ངེད་ཀྱིས་འདི། ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གཅིག་གིས་དངོས་གནས་དྲང་གནས་སེམས་ཤུགས་བྱས་རྗེས་སྐུ་ལས་བརྒྱབ་རྗེས་ཕྱག་ལས་གནང་བསྡད་མཁན་མང་པོ་ཅིག་ལ་ཡང་སེམས་ཤུགས་བཅག་ཡ་དེ་ནམ་ཡང་མེད་ད། ནམ་ཡང་མེད། ང་དཀོན་མཆོག་གསུམ་ང་རང་སོ་སོ་འདྲ་བོ་ཅིག་ཡིན་ན་དུས་ཚོད་ཁོམ་ཡོང་དུས་ག་བ་ཡིན་ན་རེད། ཆབ་སྲིད་ཀྱི་ལས་འགུལ་ག་འདྲ་འདྲ་བོ་ཅིག་ཡིན་ན་འདི་སྒང་ལོགས་ལ་མཉམ་ཞུགས་བྱས་རྗེས་འགྲོ་བསྡད་ཀྱི་ཡོད། ད་སོ་སོ་དུས་ཚོད་རོ་མ་ཁོམ་པ་ཡིན་ན་ཁོ་བྱེད་ཡ་ཡོད་མ་རེད་ལབ་ཡ་ཡོད་མ་རེད། མ་གཏོགས་གཅིག་གི་དུས་ཚོད་ཁོམ་པའི་སྐབས་ནང་ལོགས་ལ་ག་བ་ཡིན་ན་འགྲོ་བསྡད་མཁན་དེ་འདྲ་ཅིག་སོང་ཙང་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སེམས་ཤུགས་མ་ཆག་རོགས་བྱེད་ཞུ་ཡ་ཡིན་པ། དེ་དང་མཉམ་དུ་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ད་ང་རང་ཚོ་གི་ལྷག་པར་དུ་ང་ཚོའི་ངོས་ནས་ནི་དགོངས་པ་བཞེས་ཡ་གཅིག་ག་རེ་འདུག་ལབ་པ་ཡིན་ན། ང་རང་ཚོ་གི་དངོས་གནས་དྲང་གནས་མི་མང་ངོས་ནས་ནི་ལྷག་བསམ་རྣམ་དག་གི་འགན་འཁྱེར་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ང་འདྲ་བོ་མི་གཅིག་གིས་རེད་བ། འདས་པའི་གི་ངས་ད་ཟླ་བ་བཞི་ལྔ་གི་ལོ་རྒྱུས་འདྲ་བོ་བཤད་པ་ཡིན་ན། 2019་ནས་སྔོན་ལ་བར་དུ་ང་ལ་ཁྱི་སྤང་ཁྱི་གིས་སྐད་ཆ་དྲི་མཁན་དང་ཡ་བྱེད་མཁན་ཅིག་ཡོད་མ་རེད། ག་བ་འགྲོ་ན་ཡང་ཁོ་རང་མི་དཀྱུས་མ་ཕལ་མ་ཅིག་འགྲོ་གི་ཡོད་པ་མ་གཏོགས་ཅིག་ཞེ་དྲག་ཞེ་དྲག་དྲི་མཁན་ཅིག་ཡོད་མ་རེད། དེང་སང་ང་སྐད་འབོད་དང་སྤྱི་བཏང་ནས་བོད་པ་འཛོམས་འཛོམས་རུག་རུག་བྱེད་ས་དེ་འདྲ་ཡོད་ར། དེ་འདྲ་ལ་སླེབས་ར་བ། ཧ་ལམ་མ་སོང་ན་ངའི་དཀོན་མཆོག་གསུམ། ངའི་ལག་པ་ལ་གཅིག་གིས་ག་ལ་བ་རེད། ཨ་ཞང་ཆོས་རྒྱལ་ནང་བཞིན་གཅིག་གིས་གྲི་དང་མདའ་དང་འདི་འདྲ་འཁྱེར་ནས་ཡོང་གི་ཡོད་པའི་བཟོ་འདྲ་བོ། དེ་མེད་ན་ནི་ཧ་ལམ་མ་སོང་ན་ངའི་ཕ་ཐོག་བུ་ཐོག་ནས་ཁོང་ཚོ་གི་དགྲ་ཤ་བསགས་བཞག་པའི་བཟོ་འདྲ་འདི་འདྲའི་ཅིག་ལྟ་བསྡད་ཀྱི་འདུག་ང་ཡམ་རོམ་སང་ཡོང་གི་འདུག་ཡམ་རོམ་སང་ཡོང་གི་འདུག་ངས་དུས་རྟག་ཏུ་བཤད་ཀྱི་ཡོད་རེད་བ། ང་རང་འདྲ་བོ་བྱས་ན། སོ་སོ་སྒེར་གྱི་ཁེ་ཕན་དོན་དག་ལ་གཅིག་གང་ཅིག་བཤད་རྒྱུ་མ་བྱུང་རེད་བ། ད་རིང་ངས་ཐད་ཀར་རྒྱང་སྲིང་འདི་ཚོ་ཞུས་བསྡད་མཁན། གཅིག་གིས་ཧང་སང་སང་གདོང་ནག་པོ་བསྟན། རྣམ་འགྱུར་བཙོག་པོ་བསྟན་བྱས། འཛོམས་འཛོམས་རུག་རུག་དང་སྐད་འབོད་འདི་འདྲ་ལ་ང་ལ་ལྟ་བསྡད་མཁན་ཚོ་ལ་ངས་ལྷག་པར་དུ་ཁྱེད་རང་ཚོ་ལ་ཞུ་གི་ཡོད་ད། ཁྱེད་རང་ཚོ་རེད་བ། སྐད་འབོད་ནང་ལོགས་ལ་ཡོང་གི་འདུག་བོད་པ་འཛོམས་འཛོམས་རུག་རུག་ལ་ཡོང་གི་འདུག་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ཅིག་གི་ངོ་བོ་ཅིག་དང་མཚན་ཉིད་ཅིག་འཁྱེར་ནས་ཡོང་གི་འདུག་ཡིན་ན་བོད་པ་ཅིག་ཡིན་པའི་གི་འགན་ཅིག་འཁྱེར་གི་འདུག་ཡ་བསམ་ས་རེད་བ། འགན་འཁྱེར་གི་མི་འདུག་བསམ་ས་རེད་དྲན་གི་ཡོད་ད། གང་ཡིན་ན་ང་རང་ཚོ་ཆབ་སྲིད་ལྟ་བ་ནང་ནས་ཆབ་སྲིད་ལྟ་བ་མཐུན་དང་མ་མཐུན་ཟེར་གི་ནི་གནད་འགག་ཆུ་ནས་དེ་ལ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད་དྲན་གི་འདུག་ངས། དེ་ལ་འབྲེལ་བ་ཁོ་རང་ཡོད་མ་རེད་དྲན་གྱི་འདུག་ང་རང་ཚོ་ཚང་མ་བོད་མི་ས་ཡ་དྲུག་ནང་ལོགས་བོད་མི་གཅིག་རེད་བ། ང་རང་ཚོ་མངོན་འདོད་གཅིག་རེད། བསྒྲུབ་བྱ་གཅིག་རེད་བ། ཐད་ཀར་རྒྱང་སྲིང་སྒང་ལ་ཐོན་ཡོང་དུས་ང་ངོ་བོ་གཞན་པ་ཅིག་འཁྱེར་བྱས་ཐོན་བྱས་ངས་ཚོར་བ་དང་ག་རེ་ཡིན་ན་ངས་ཅིག་བཤད་དགོས་རེད། སྐད་འབོད་དང་བོད་པ་འཛོམས་འཛོམས་རུག་རུག་བྱེད་ས་དེ་རུ་ང་འཛོམས་ཡོང་དུས་དེའི་སྒང་ལོགས་ལ་ངེད་ཀྱི་ཆབ་སྲིད་པ་གི་ལྟ་བ་ཅིག་འཁྱེར་ནས་ང་འཛོམས་ཀྱི་ཡོད་མ་རེད། བོད་མི་ཅིག་ཡིན་པའི་ཆ་ནས་ང་འཛོམས་ཀྱི་ཡོད་རེད། དེ་ཚོ་གཉིས་ཀྱི་བར་དུ་ནང་ལོགས་ལ་དབྱེ་བ་རོབ་ཅིག་སྤེལ་མ་ཐུབ་པ་ཡིན་ན། ཨ་ནི། ད་བཙོག་པོ་རེད་བ། དཔེ་མ་སྲིད་བཙོག་པོ་རེད་བ། སོང་ཙང་ད་རིང་གི་འོས་བསྡུ་འདི། 2021་གི་འོས་བསྡུ་འདི། ང་རང་ཚོ་གི་ལྷག་བསམ་རྣམ་དག་གི་བོད་རྩ་དོན་དང་ལྷག་པར་དུ་བོད་བསྟན་པ་ཆབ་སྲིད་གཉིས་བསམ་བློ་བཏང་བྱས་འོས་བླུག་ཡོད་རེད་ཟེར་ན་རྩ་བ་རང་ནས་བླུག་ཡོད་མ་རེད། རྩ་བ་རང་ནས་བླུག་ཡོད་མ་རེད། དེ་མ་བླུག་པའི་རྐྱེན་ལ་བརྟེན་ནས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་འོས་ཐོབ་རེད་མ་གཏོགས། ད་རིང་བོད་བསྟན་པ་ཆབ་སྲིད་གཉིས་བསམ་བློ་ལ་རིག་པ་ཀླད་པ་ལ་འཁྱེར་ཅིག་སེམས་པ་ནང་ལ་བཞག་ཅིག་འོས་བསྡུ་བླུག་ཡོད་རེད་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་འོས་ཐོབ་ཡག་གི་ར་བ་ཁོ་རང་ཡོད་མ་རེད། ར་བ་ཁོ་རང་ཡོད་མ་རེད། ངས་མཇིང་པ་ལ་གྲི་བཙུགས་ནས་བཤད་ཀྱི་ཡོད། མི་འདི་གི་འོས་བསྡུ་ཐོབ་ཡག་གི་ར་བ་འདྲ་བོ་ཅིག་ཡོད་པ་ཡིན་ན་ཐ་མ་གཉིས་འོས་བསྡུ་ཤོར་རེད། ཐ་མ་གཉིས། ཐ་མ་གཉིས་འོས་བསྡུ་ཤོར་མཁན་མི་གཅིག་ཐ་མ་གསུམ་པ་ནང་ལོགས་ལ་འོས་བསྡུ་ཐོབ་ཀྱི་རེད་པས་ལབ་ན། ཆབ་སྲིད་ཀྱི་འགྲོ་སྟངས་འདི་སྒང་ལ་དཔེ་མ་སྲིད་དཔེ་མ་སྲིད་ཁག་པོ་རེད། ད་ཡང་རྒྱ་གར་འདི་ཚོ་གི་ཆབ་སྲིད་འདི་འདྲ་ལ་བལྟས་བྱས། BJP ཀོང་རེས་ལོ་སྟོབས་ན་འདི་གམ་ཅིག་བསྡད་རེད། ཀོང་རེས་ཤོར་རེད། BJP སླེབས་རེད། Depends། འདི་སོ་སོ་གི་རག་ལས་དགོས། སྤྱི་ཚོགས་ལ་ཞབས་ཞུ་ག་ཚོད་ཞུ་འདུག་སྤྱི་ཚོགས་ཡར་རྒྱས་ག་ཚོད་བཏང་འདུག་འདི་སྒང་ལ་རག་ལས་དགོས་ར། ང་ཚོ་ཚོགས་པ་འདི་འདྲའི་གལ་ཡོད་མ་རེད་བ། ང་རང་ཚོ་མི་སྒེར་སོ་སོ་གཅིག་གི་ཡར་ལངས་ནས་སླེབས་ཡོང་དུས་སྒེར་འདི་གི་འཇོན་ཐང་འདི་དང་སྒེར་འདི་གི་ཡོན་ཏན་དང་སྒེར་འདི་གི་ལྷག་བསམ་ལ་ཡར་བལྟས་ཅིག་ང་ཚོ་འོས་བསྡུ་བླུགས་ཡོད་ར། སོང་ཙང་2016་དང་2011་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་འདི་གི་ཆ་རྐྱེན་ཚང་གི་མི་འདུག་བྱས་རྗེས་མི་ཚང་མ་ལ་གི་འོས་བསྡུ་མ་བླུགས་ནས་འོས་ཤོར་བ་འདི་མི་འདི་2021་ཐོབ་བྱ་དགོས་བྱ་ལ་ཆ་རྐྱེན་འདི་ཚང་མ་ག་འདྲས་མཐོང་རེད། རེད་བ། འདི་རེད་བ་རྡོག་རྡོག་སོང་ཙང་འདི་འདྲའི་ཅིག་ངོས་ནས་ནི་2021་གི་འོས་བསྡུ་ནང་བཞིན་བྱེད་དེ་རེད་བ། 2026་ནང་ལ་མ་ཡོང་བ་ཆེད་དུ་ལ་དཀའ་ལས་རྒྱབ་ཀྱི་ཡོད། ཉིན་མཚན་དུས་གསུམ་དཀའ་ལས་རྒྱབ་ཀྱི་ཡོད། མང་པོ་ཅིག་ངས་དེ་ཐད་ཀར་རྒྱང་སྲིང་ནང་ལ་བཤད་ཀྱི་མ་རེད། 2026། 2025་ནང་ལོགས་ལ་མར་བཏོན་ཡོང་གི་རེད་ད་ག་ལེ་ག་ལེ། དར་ནག་ཚོ་ལ་ཞུ་གི་ཡོད། ད་ག་ནང་བཞིན་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་ཚོ་ལ་ཞུ་གི་ཡོད། 2025་གི་གཡས་གཡོན་སླེབས་ཀྱི་ར། དེ་དུས་ངས་མར་སྟོན་གི་རེད། ཉིན་བྱེད་དུས་གསུམ་དཀའ་ལས་རྒྱག་གི་ཡོད་རེད་བ། སུ་མཉམ་པོ་འབྲེལ་བ་བྱེད་དགོས་འདུག་སུ་མཉམ་དུ་སྐད་ཆ་བཤད་དགོས་འདུག་ཚང་མ་མཉམ་དུ་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་གི་སངས་རྒྱས་ཀྱི་ན་བཟའ་ཅིག་གྱོན་རེད་བ། ཨ་ནི་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཡིན་བྱེད་མཁན་ཡང་རེ་ཟུང་ཅིག་གི་ཀུན་སློང་གི་བསམ་མནོ་བཏང་ཕྱོགས། ཆབ་སྲིད་ཀྱི་སྒང་ལ་བསམ་མནོ་བཏང་ཕྱོགས། དཔེ་མ་སྲིད་ཐབས་སྐྱོ་པོ། དཔེ་མ་སྲིད་ཐབས་སྐྱོ་པོ། དེ་ཚོ་ཕྲན་གྱི་སྤྱི་ཚོགས་དཀྲུག་ཡ་དེ། དེ་ཚོ་ཕྲན་གྱི་སྤྱི་ཚོགས་དཀྲུག་གི་ཡོད་རེད་དྲན་གྱི་ཡོད་ངས། སྐབས་གཅིག་ནང་ལོགས་ལ་2019་ལོ་ནང་ལོགས་ལ། སོ་སོ་འདྲ་བོ་ཅིག་ཡིན་ན་འགྱུར་བ་གཅིག་ཀྱང་མེད་ར། ད་ལྟ་ཐུག་ཐུག་ནང་ལོགས་ལ་དངོས་གནས་དྲང་གནས་ལངས་ཕྱོགས་གཅིག་སྒང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་རྒྱབ་སྐྱོར་བྱེད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྒང་ལོགས་ལ་ལངས་བཞག་མཁན་འོས་མི་ཚང་མ་ལོག་གི་གནས་ལུགས་གནས་སྟངས་དྲང་བདེན་ཐོག་ནས་བཀའ་མོལ་གསུངས་མེད་པ་དེ་གསུང་གི་མི་འདུག་འགྲིག་གི་མི་འདུག་ཅེས་ནས་དགག་པ་རྒྱག་འགྲོ་བསྡད་མཁན་དེ་འདྲ་ཡིན། རེད་བ། འོ་ད་འདི་འདྲའི་ཅིག་སེམས་པ་ནང་ལ་འཁྱེར་བྱས། ད་རིང་ཡང་ང་ཚོ་སངས་རྒྱས་ཀྱི་ན་བཟའ་གྱོན་བསྡད་མཁན་མི་རེ་ཟུང་ཅིག་ང་ཚོ་སྤྱི་ཚོགས་ནང་ལ་འདུག་སྤྱི་ཚོགས་སྡིངས་ཆ་ཅིག་རག་དུས་ཙམ་པ་རྒྱ་ནག་གིས་ཨ་ནི་མི་རིགས་ཀྱི་འཐེན་འཁྱེར་བྱེད་ཀྱི་འདུག་ཟེར་བ། རྒྱ་ནག་གིས་ལོས་བྱེད། རྒྱ་ནག་དང་བོད་པ་གཉིས་ཀྱི་བར་དུ་ནང་ལ་དབྱེ་བ་དང་ལོས་ཕྱེ་རེད་བ། ང་རང་ཚོ་སངས་རྒྱས་ཀྱི་ན་བཟའ་གྱོན་བསྡད་མཁན། སྤྱི་ཚོགས་ནང་ལོགས་ལ་སྐད་གྲགས་ཡོད་མཁན། ཆབ་སྲིད་ཀྱི་གནས་སྟངས་གོ་རྟོགས་ཡོད་མཁན། སྡུག་དཀའ་ལས་མྱངས་མྱོང་མཁན། འདི་འདྲའི་མི་འདི་འདྲས་ཀྱིས་རེད་བ། བོད་པ་ནང་ཁུལ་ནང་ལ་མི་རིགས་ཀྱི་དབྱེ་བ་ཕྱེ་གི་འདུག་བ། ག་རེ་བྱས་ནས་ཕྱེ་གི་ཡོད་ལབ་ན། སྐབས་དེ་དུས་ད་ག་རང་སངས་རྒྱས་ན་བཟའ་གྱོན་མཁན་དེ་ཚོ་ཡང་2019་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཡང་འོས་མི་གཅིག་ལ་ཡང་རྒྱབ་སྐྱོར་བྱེད། ང་དེ་དུས་འོས་མི་དབུ་དཀར་ཚང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པའི་ངོ་བོ་ནང་ནས་གཅིག་བྱས། ཡང་ཁོ་ཚོ་ཆོལ་ཁ་བྱེ་བྲག་པ་གཞན་པ་བྱས། ང་ཆོལ་ཁ་བྱེ་བྲག་པ་གཞན་པ་ཅིག་བྱས་ཡོང་དུས་དེ་འདྲའི་ཅིག་ངོས་ནང་ནས་དབྱེ་བ་རོ་ཅིག་ཕྱེ་ཡོང་གི་འདུག་ང་གད་མོ་རུ་ཤོར་གི་འདུག་རེད་བ། དེ་འདྲའི་མི་དེ་འདྲའི་དངོས་གནས་དྲང་གནས་དཔའ་བོ་ཞེ་པོ་ཅིག་ཡིན། ཞེ་པོ་ཅིག་མཁས་དབང་ཡིན། ཞེ་པོ་ཅིག་གི་མཁྱེན་རྟོགས་ཡོད་ཟེར་ནས་སྤྱི་ཚོགས་ནང་ལ་འགྲོ་ཡོད་བསྡད་ཡོང་དུས་དོགས་པ་ཡོད། དོགས་པ་ཡོད་རེད་བ། མི་མང་པོ་ཅིག་སྡུག་དཀའ་ལས་རྒྱག་ནས་ཡོང་མཁན་གྱི་གདོང་རིས་གཟུགས་པོ་ག་འདྲས་ཡོང་གི་ཡོད་རེད། མཐོང་མྱོང་ཡོད། ཉམས་མྱོང་ཡོད། དངོས་གནས་སྡུག་དཀའ་ལས་མྱངས་མཁན་དེ་གིས་སོ་སོ་གདོང་པ་རང་ནས་ཁོ་རང་གི་ཁ་གིས་དང་སྐད་ཆ་བཤད་ནས་འགྲེལ་བཤད་རྒྱག་དགོས་མ་རེད། ཁོ་རང་གདོང་པ་དང་ཁོ་རང་གཟུགས་པོ་རང་གིས་འགྲེལ་བཤད་རྒྱག་ཡོང་གི་རེད། ཁོ་དངོས་གནས་སྡུག་དཀའ་ལས་ཞེ་པོ་མྱངས་ཤག་ཁོ་དངོས་གནས་གདུག་རྩུབ་འོག་ལ་ཞེ་པོ་བསྡད་ཤག་ད་སངས་རྒྱས་ན་བཟའ་གྱོན་བྱས་ཞེ་པོ་བྱས་དེ་གི་ཞེ་པོ་ཡིན་ཟེར་ནས་འགྲོ་བསྡད་མཁན་དེ་ཚོ་སྤྱི་ཚོགས་ནང་ལ་ཡོང་དུས་ཞག་རྩི་ཐུ་རེ་སླེབས་སོང་། སྣུམ་ཆ་ཐུ་རེ་དངོས་གནས་གཅིག་གི་ཧ་ལམ་མ་སོང་ན་དཀོན་མཆོག་གསུམ་ཞག་རྐྱང་རྐྱང་ཅིག་མར་ཁུ་རྐྱང་རྐྱང་ཅིག་འཐུང་ནས་ཡོང་བའི་བཟོ་འདྲ་བྱས་བྱས་སླེབས་སོང་། ག་འདྲས་སྡུག་པོ་མྱངས་ཡིན་ན་དྲི་བ་ཡོད་རེད། དྲི་བ་ཡོད་རེད། ག་འདྲས་ཐར་ཡིན་ན། རེད་བ། དྲི་བ་ཡོད་རེད་ད། སོ་སོ་བྱས་ཙང་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་ད་རེད་བ། ཁྱེད་རང་ཚོ་བོད་བསྟན་པ་ཆབ་སྲིད་གཉིས་ཀྱི་སྒང་ལོགས་ལ་སྐུ་ལས་རྒྱག་གི་ཡོད་ན། ང་ཡིན་ན་དུས་རྟག་ཏུ་རེད་བ། བོད་ནང་ལོགས་ལ་ཡོད་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཨ་ནི་སོ་སོ་འགན་འཁྱེར་བའི་ཐོག་ནས་དཀའ་ལས་རྒྱག་གི་ཡོད། གོ་རྟོགས་སྤེལ་གྱི་ཡོད་བྱས་རྗེས་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་། ང་རང་གཉིས་ཀྱི་འགྲོ་སྟངས་ཁ་ཁ་ཡིན་ན་མ་གཏོགས་སླེབས་ས་ནི་ང་ཚོ་གཉིས་གཅིག་སྒང་ལ་སླེབས་དགོས་ཀྱི་ཡོད་རེད། སླེབས་དགོས་དུས་ཙམ་པ། དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱས། ཁབ་སུག་གི་ཐུང་ཐུང་གི་འདི་མ་ལྟ་རོགས་བྱས། རྒྱང་རིང་པོ་གི་འདི་ལྟ་རོགས་བྱས་བྱས་བྱས་ངས་འབོད་སྐུལ་ཡིན་རེད་བ། དེ་དང་མཉམ་དུ་ལ། དེང་སང་རྣམ་པ་ཚོ་ག་བ་ཉན་པ་ཡིན་ནས། ད་རྡ་རམ་ས་ལ་ལ་ནད་ཡམས་འདི་མང་རུ་ཡར་འགྲོ་ཡོང་དུས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ནད་ཡམས་འདི་དང་སྦྲགས་བྱས་ཚོགས་ཆུང་ཅིག་སྔས་མ་ཚོགས་ཆུང་འདི་མར་གཏོར། ཚོགས་ཆུང་གསར་པ་ཅིག་བཙུགས། ཚོགས་ཆུང་གསར་པ་འདི་གི་ཚོགས་གཙོ་གིས་ག་རེ་གསུང་གི་འདུག་རེ་ཌིའོ་ཧྥི་རི་ཨེ་ཤི་ཡ་ནང་ལོགས་ལ་དྲི་བ་དྲིས་ལན་སྒང་ལ་ག་རེ་གསུང་གི་འདུག་དཔེ་མ་སྲིད་བྱབ་ཆུང་གི་བཀའ་མོལ་དེ་འདྲ་མང་པོ་ཞིག་གནང་ནས་ཕེབས་བསྡད་ཀྱི་འདུག་བ། སོང་ཙང་དེ་ཚོ་ཕྲན་དེ་ཚོ་ཚང་མ་མི་མང་གིས་མཁྱེན་དགོས་དགོས་རེད། ང་རང་ཚོ་གི་རེད་བ། འཐུས་ཤོར་འགྲོ་བ་འདི་དང་། མ་འགྲིག་པ་འདི་ཚོ་འགྲིག་གི་མི་འདུག་བཤད་འདི་ང་རང་ཚོ་གི་བདག་དབང་རེད། སུ་གཅིག་གིས་བཀག་ཐུབ་མ་རེད། ང་ཚོ་ཁ་འདི། ངས་དེ་རིང་བཤད་དགོས་རྒྱུ་མཚན་དེ། འཛོམས་འཛོམས་རུག་རུག་དང་སྐད་འབོད་དཀར་ནང་ལོགས་ལ་གདོང་ནག་པོ་རོ་དེ་ཧ་ལམ་མ་སོང་ན་ཁོང་ཚོ་གི་ཕ་རྒྱུད་བུ་རྒྱུད་ཐོག་ནས་ངས་ཀྱི་ཞེ་པོ་ཅིག་ཟ་བཞག་པ་དང་འཕྲོག་བཞག་པ་བཟོ་འདྲ་བོ་ལྟ་བསྡད་མཁན་དེ་ཚོ་ལ་ཡི་ཞུ་གི་ཡོད་ད། རེད་བ། དེ་འདྲའི་གཅིག་གི་སེམས་པ་ནང་ལོགས་ལ་གཅིག་གི་གང་ལྟར་གཅིག་གི་འཇོན་གི་ཡོད་ན་འདྲ་འཇོན་གི་མེད་པ་འདྲ། གང་ལྟར་ཁྱོད་རང་ཚོ་ལ་ངས་ཀྱི་བརྡ་ལན་ཅིག་སྤྲད་ཐུབ་ཡོད་ཨ་བསམ་བསམ་གི་སོ་སོ་ལ་སྤོབས་པ་ཡོད། དེ་རིང་ཡིན་ན་ངས་དྲན་གསོ་ཡིན་ད། དེ་རིང་ཡིན་ན་དྲན་གསོ་ཡིན། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་ན་རྣམ་པ་ཚོ་བརྗེད་འགྲོ་དགོས་ཀྱི་རེད་མཚམས་མཚམས་ལ། སོང་ཙང་དེ་རིང་ཡིན་ན་ངས་དྲན་གསོ་ཡིན། ང་འདྲ་བོ་ཅིག་ཡིན་ན་ལངས་ཕྱོགས་བརྟན་པོ་ཞེ་པོ་ཡིན། ང་འདྲ་བོ་མི་གཅིག་ལ་གདེང་ཚོད་རྒྱག་ཡ་ཅིག་ཡོད་ར། ལྗིད་ཁོག་རྒྱག་ཡ་དེ། ལས་སླ་པོ་གཅིག་གིས་ལྗིད་ཁོག་རྒྱག་ཡ་བཅག་ཡ་དང་གདེང་ཚོད་རྒྱག་ཡ་དེ་ལས་སླ་པོ་གཅིག་གིས་རྒྱག་ཐུབ་མཁན་མི་ཧ་ལམ་འཛམ་བུ་གླིང་འདི་ནང་ལ་ཁག་པོ་རེད་བསམ་གྱི་འདུག་སོང་ཙང་དེ་རིང་ཡིན་ན་ངས་དྲན་གསོ་ཡིན་ད། གལ་སྲིད་ཀྱི། སོ་སོ་འདམ་པ་ནང་ལ་ལྷུང་ཡ་ཅིག་གི་སྐས་མཚམས་ནང་སླེབས་པ་ཡིན་ན། ང་གཅིག་པོ་ཅིག་འདམ་པ་ནང་ལ་ལྷུང་ཚེ་ང་རྩ་བ་རང་ནས་འགྲོ་གི་མེད་ད། ཚིག་ཐག་མཐོ་པོ་གང་ནས་བཤད་དགོས་རྩ་བ་རང་ནས་འགྲོ་གི་མེད། རེད་བ། སང་ཉིན་ཉིན་མོ་དེ་ཁྱོད་རང་རྒྱ་གར་ལོག་དགོས་རེད་བྱས་པ་ཡིན་ན་ང་གཅིག་པོ་ཅིག་གླུ་ཨ་ལ་ཐ་ལ་བཏང་ཚེ་གཅིག་པོ་རྩ་བ་རང་ནས་ལོག་གི་མེད་ད། ལུག་གཅིག་བྱས་ཚེ་ལུག་ཆག་པ་གང་ཁྲིད་ནས་ཡོང་གི་ཡིན་ད། ཚང་མ་ལོག་གི་ཐོག་ཡོད། ཕའིལ་ནག་པོ་འདི་བུ་ལ། རེ་རེ་གཉིས་གཉིས་བྱས་ནས་སྤྲད་ཚེ་གང་ལྟར་འཐེན་ཐུབ་ཀྱི་ཡོད་ན་འདྲ་འཐེན་ཐུབ་ཀྱི་མེད་ན་འདྲ། ཏན་ཏན་ཁོ་རང་མི་ཚེ་ནང་ལོགས་ལ་རྐྱེན་ཆེན་པོ་ཅིག་བཟོས་ནས་ཡོང་གི་ཡིན་ད། ང་བླ་མ་ནི་མེད། གྲྭ་པ་ནི་མེད། སྔགས་པ་ནི་མེད། སོང་ཙང་འདི་ངས་ཁྱོད་རང་ཚོར་དྲན་གསོ་ཡིན་ད་དྲན་གསོ། དེང་སང་ཞེ་པོ་ཅིག་གཞས་ཞབས་བྲོ་ར་སྦྱངས་བྱས། ཨེ་ཡེ་ཡེ་ཟེར་འགྲོ་བསྡད་ཀྱི་འདུག་ཨ། སོ་སོ་གི་དུག་ལོག་དང་དེ་ཚོ་ཡར་སྟབས་ཅིག་བརྒྱབ་བྱས་འགྲོ་ཆོག་ཆོག་བྱས་བསྡད་ན་ཡག་གི་རེད། ང་རང་ཚོ་ཚང་མ་གཅིག་པ་རེད། འགྲོ་དགོས་མཁན་ན་ང་ཚོ་ཚང་མ་མར་རྒྱ་གར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ང་གཅིག་པོ་གཅིག་རྒྱ་གར་ནང་ལ་འགྲོ་དུས་གླུ་ཨ་ལ་བཏང་ནས་གླུ་ཨ་ལ་ཐ་ལ་བཏང་ནས་འགྲོ་མཁན་དེ་འདྲ་རྩ་བ་རང་ནས་མེད་ད། དེ་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། ཚིག་ཐག་མཐོ་པོ་ཁོ་རང་སྒང་ནས་སྤོབས་པ་སྒང་ནས་ཞུ་གི་ཡོད་ད་རྣམ་པ་ཚོ་ལ། འོ་དེ་ག་རང་ཡིན། དེ་ཚོ་ཅིག་མ་བརྗེད་པ་བྱེད་རོགས་བྱེད་ཟེར་བ། ད་འདི་ག་དུས་ཡིན་ན་སོ་སོ་ངོས་ནས་ནི་ད་ལྟ་ཐུག་ཐུག་ནང་ལོགས་ལ་དེ་རིང་སྐད་ཆ་བཤད་བསྡད་པ་སྐབས་ནང་ལོགས་ལ། སུ་གཅིག་ལ་ཕན་ཅིག་མ་ཐོགས་ན་གནོད་ཅིག་མ་སྐྱེལ་དགོས་བསམ་ས་རོགས་དྲན་བསྡད་མཁན་མི་གཅིག་ཡིན། དཀའ་ངལ་ག་འདྲ་འདྲ་ཅིག་ན་དཀའ་ངལ་འདི་ལ་གདོང་ལེན་བྱེད་ཚེ་སོ་སོ་གི་ཐབས་ཤེས་བཏང་ནས་འགྲོ་བསྡད་མཁན་མི་གཅིག་ཡིན། ད་ག་ཅིག་གི་རྒྱ་མིས་གསོད་པ་རེད་ཤག་སྐྱག་པ་བཟོ་ཉག་མ་བཟོ། འགན་མ་འཁྱེར་བའི། འགན་མ་འཁྱེར་བའི་རྟགས་རེད་ཁྱོད་རང་ཚོ། ཁྱོད་རང་ཚོ་འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན་འདི་འདྲའི་འགྲིག་གི་མ་རེད། བོད་པ་ཅིག་ཡིན་པའི་འགན་ཅིག་འཁྱེར་དང་རེད་བ། ངས་ད་ལྟ་བར་དུ་ནང་ལོགས་ལ་སྤེན་པ་ཚེ་རིང་གིས་རྐུ་མ་བརྒྱབ་ཤག་སྤེན་པ་ཚེ་རིང་གིས་ག་རེ་ཟེར་བ་རེད། མི་གི་སྐྱེ་དམན་འཕྲོག་ཤག་སྤེན་པ་ཚེ་རིང་གིས་ཨ་ནི་ཨ་རག་འཐུང་གི་འདུག་ནམ་ཡང་ལབ་རྒྱུ་མ་བྱུང་། ནམ་ཡང་ལབ་རྒྱུ་མ་བྱུང་། དེ་ཚོ་ཕྲན་ལབ་ན་ང་ལབ་ཐག་གི་མ་རེད། འགྲིག་གི་མ་རེད་ང་། བོད་ནང་ལ་ཡོད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ཟེར་ནས་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ང་ལབ་ཐག་གི་མ་རེད། ད་ལྟ་བར་དུ་སྐད་ཆ་ག་རེ་བཤད་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་རང་གིས་ནོར་བཞག་པ་དང་། ཁོ་རང་རང་གིས་འཆུག་བཞག་པ། ནོར་གི་འདུག་འཆུག་གི་འདུག་དེ་ངས་ལབ་ཀྱི་ཡོད་མ་གཏོགས་ཅིག་གིས་སྤེན་པ་ཚེ་རིང་གིས་རྐུ་མ་བརྒྱབ་ཤག་རྟ་བཅག་ཤག་དེ་ངས་ནམ་ཡང་ལབ་མེད་པ། དེ་འདྲའི་སྒང་ལོགས་ལ་ཁྱོད་རང་ཚོ་ག་རེ་བྱས་ནས་ཕོག་གི་འདུག་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་དེ་ང་ག་རེ་བྱས་ནས་ཕོག་གི་འདུག་ངས་སྐད་ཆ་འདི་བཤད་པ་ཙམ་གྱིས་སྤྱི་ཚོགས་ག་འདྲས་འཁྲུག་གི་རེད། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ཁོ་རང་སྤེན་པ་ཚེ་རིང་ཁོ་རང་ཡིན་ན་ཉན་བསྡད་ཀྱི་ཡོད་ན། ཁོ་རང་གིས་ཡིན་ན་ད་དེ་མ་འོངས་པ་ལ་ངས་འདི་བྱེད་རྒྱུ་མི་འདུག་ད་ཅེས་ཅེས་ཡར་རྒྱས་བཏང་གི་རེད། ངས་སྤྱི་ཚོགས་དྲ་ལམ་ཐད་ཀར་རྒྱང་སྲིང་ལྟ་བསྡད་པ་ཡིན་ན་ངས་ཀྱི་འདི་ནང་ལོགས་འགྱུར་བ་མང་པོ་འགྲོ་ཡ་རེད། དེ་རིང་གི། མདང་དེ་རིང་གི་ཐད་ཀར་རྒྱང་སྲིང་འདི་ཚོ་ལྟ་བསྡད་པ་ཡིན་ན་འདི་ནང་ལོགས་ལ་ངས་འགྱུར་བ་ཞེ་པོ་ཞིག་འཁྱེར་ཡོད་རེད། མི་མང་པོ་ཅིག་གིས་གཏམ་བཤད་ལ་ཁྱེད་རང་སྐད་ཆ་བཤད་སྟངས་ནོར་གི་འདུག་འདི་འགྲིག་གི་མི་འདུག་ངས་འདི་ལ་འགྱུར་བ་བཏང་ཡོད་རེད། མཐོང་དགོས་རེད། ཁྱེད་རང་ཚོ་གཟིགས་དགོས་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་ག་རེ་ཡིན་ན་མེད་ན་སོ་སོ་ངོས་ནས་ནི་སོ་སོ་གི་ནོར་བཞག་པ་འདི་དང་སོ་སོ་གི་མི་མང་གི་མང་མོས་ཀྱི་འདི་ལ་འདོད་པ་བྱེད་ཀྱི་མེད་པ་འདི་ཨ་ལས་འདི་ང་ནོར་བཅོས་ཡིན་གྱི་ད་བསམ་ཚེ་ངས་ཁས་ལེན་ཞུ་གི་ཡོད། འདི་ལ་ཡ་བཟོ་བཅོས་རྒྱག་ནས་ཡོང་གི་ཡོད། སོང་ཙང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་རྣམ་པ་ཚོ་ཡིན་ན་རེད་བ། ངས་ཁ་སང་ཞུ་བ་ནང་བཞིན་ཡིན། སོ་སོ་ངོས་ནས་ནི་ ད་རིང་ང་རང་ཚོ་བསམ་བློ་བཏང་སྟངས་གཅིག་པུ་ཙམ་མ་ཡིན་པའི་རེད་བ། ང་རང་ཚོ་འགན་འཁྱེར་སྟངས་ཐོག་ནས་ཨ་ནི་སོ་སོ་གི་འགན་བརྒྱ་ཆ་100་ཐམ་པ་གཙང་མ་འཁྱེར་མ་ཐུབ་པ་འདི་རྐྱེན་གྱིས་ད་རིང་ང་ཚོ་དུམ་བུ་གཉིས་སུ་འགྲོ་བསྡད་ཡོད་རེད། རེད་བ། ད་དུམ་བུ་གཉིས་འདི་དུམ་བུ་གཅིག་ལ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བཟོ་གི་མ་རེད། དེ་མི་མང་རང་ང་རང་ཚོ་རང་ཁུར་འཁྱེར་བྱས། ང་རང་ཚོ་རང་གི་སོ་སོ་གི་སེམས་པ་ནང་གི་ན་ཚ་དང་སེམས་པ་ནང་གི་དོགས་པ་བཏོན་ཡ་དེ་ང་རང་ཚོ་གིས་བྱེད་དགོས་ཀྱི་ཡོད་དུས། སྤྱི་ཚོགས་དྲ་ལམ་གྱི་སྡིངས་ཆ་འདི་ངས་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་མཁན་ག་ཚོད་འདྲ་བོ་ཅིག་ཡོད་ན་རྣམ་པ་ཚོ་ཟུར་དུ་འབྲེལ་བ་བྱས་བྱས། ཁྱེད་རང་གི་སྡིངས་ཆ་འདིའི་སྒང་ལོགས་ལ་ང་ཚོ་ཡོང་འདོད་ཡོད་ཅེས་ཅིག་གསུང་རོགས་གནང་། ཉན་པ་ལ་སོགས་ན་ནི། ཨ་ནི་ང་རང་ཚོ་ཚོགས་མི་ག་འདྲ་འདྲ་བོ་ཅིག་སྐད་བཏང་དགོས་འདུག་ན་དེ་ཅིག་སྐད་བཏང་། ཨ་ནི་རྣམ་པ་ཚོ་བགྲོ་གླེང་གནང་རོགས་གནང་རེད་བ། མི་མང་མདུན་ལ་ཡང་གདོང་བསྟན་བྱས་བགྲོ་གླེང་གནང་རོགས་གནང་། ཨ་ནི་མི་མང་ཚོ་གིས་མཁྱེན་གྱི་རེད་བ། སུ་དེ་དྲང་པོ་རེད་འདུག་སུ་དེ་དྲང་པོ་རེད་མི་འདུག་སུ་གི་སྐད་ཆ་ལ་འཇིགས་དགོས་འདུག་སུ་གི་སྐད་ཆ་ལ་འཇིགས་དགོས་མི་འདུག་འདི་མི་མང་གིས་དབྱེ་བ་སྤེལ་གྱི་རེད་མ་གཏོགས། དགོངས་དག་ཆམ་པ་རོ་རྒྱག་བསྡད་འདུག་སོང་ཙང་འདི་འདྲའི་ཅིག་སྒང་ནས། ད་རིང་ངས་ཐད་ཀར་རྒྱང་སྲིང་དེ་གཟིགས་བསྡད་མཁན་མང་པོ་ཡོད་རེད། གང་མང་མང་འདི་ཤེར་གནང་རོགས་གནང་། གང་མང་མང་བརྒྱུད་སྐུར་གནང་རོགས་གནང་། ཨ་ནི་འདི་འདྲའི་བརྒྱུད་སྐུར་གནང་བྱས་ཡ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན། འདི་འདྲའི་གཉིས་གསུམ་ཅིག་ག་ཚོད་འདྲ་བོ་ཅིག་ཐད་ཀར་རྒྱང་སྲིང་ཐོག་ནས་བགྲོ་གླེང་བྱེད་ཡ་གི་ཨ་ནི། ག་རེ་གྲ་སྒྲིག་ཡོད་པ་ཡིན་ན་ང་ཟུར་དུ་འབྲེལ་བ་བྱེད་ཅིག་ང་གྲ་སྒྲིག་ཡོད་ཅེས་ནས་གསུང་རོགས་གནང་། ཨ་ནི་བརྗོད་གཞི་འདི་ཁྱེད་རང་ཚོ་རང་བདམས་རོགས་བྱེད་རེད་བ། ངས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དང་རྒྱབ་སྐྱོར་བྱེད་མཁན་རང་ལ་ལབ་ཀྱི་ཡོད། ད་བརྗོད་གཞི་ཁྱོད་རང་ཚོ་རང་བདམས་རོགས་བྱེད། བརྗོད་གཞི་དེ་ག་རང་སྒང་ལོགས་ལ་བགྲོ་གླེང་ཅིག་གནང་། ང་ཚོ་ལམ་ཁ་དང་ཁྱད་མེད། ད་ང་ཚོ་གི་བཤད་ཡ་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་མང་པོ་ཁ་རྒྱག་པ་མང་པོ་བཤད་ཀྱི་འདུག་བོད་རྒྱ་གཉིས་ཀྱི་སྒང་ལོགས་ལ་ཨ་ནི་རྒྱ་སྐྱོར་སྒང་ལ་མར་བསྡད་བྱས་བཀའ་མོལ་གནང་གི་ཡིན། རྒྱ་མིའི་མཉམ་དུ་ལ་སྐད་ཆ་བཤད་ཡ་ལ་གྲ་སྒྲིག་ཡོད་པ་ཡིན་ན། ང་རང་ཚོ་བོད་པ་ཕྱོགས་གཉིས་དེ་དུམ་བུ་གཉིས་འགྲོ་བཞག་མཁན་དེ་ང་རང་ཚོ་ནང་ཁུལ་ནང་ལོགས་ལ་སྐད་ཆ་བཤད་ཡ་ལ་གྲ་སྒྲིག་མེད་པ་གང་ཡང་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། དེ་གཅིག་བྱས། གཉིས་པ་དེའི་ནང་ལོགས་ལ་ང་ཚོ་གི་ཆབ་སྲིད་འདི་དང་འཛམ་བུ་གླིང་གི་ཆབ་སྲིད་གཞན་དང་མ་འདྲ་བ་གི་ཆབ་སྲིད་ལོགས་ཀ་རེད་དྲན་གྱི་འདུག་རེད་བ། གང་ཟེར་ན་ང་རང་ཚོ་དུས་རྟག་ཏུ་ནང་པའི་སངས་རྒྱས་ཀྱི་ཨ་ནི་རྗེས་འབྲང་པ་ཅིག་ཡིན་ཟེར་དགོས་ར། ཚེ་འདི་ཕྱི་གཉིས་ཁས་ལེན་ཐུབ་མཁན་གྱི་མི་ཅིག་ཡིན་ཟེར་ནས་བཤད་འགྲོ་བསྡད་འདུག་ཆབ་སྲིད་སྒང་ལ་སླེབས་ཡོང་དུས་རེད་བ། མི་བྱེ་བྲག་པ་གཅིག་གི་མི་ཚེ་ལ་ཡང་གནོད་པའི་གི་ལས་ཀ་དེ་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན་ད། ཡང་ཁྱེད་རང་ཚོ་ང་ལ་གནང་ཅིག་ང་ལ་ང་མཉམ་དུ་བྱེད་ཅིག་ང་ད་སེམས་ཤུགས་ཆག་ཅིག་དེ་ནོར་བ་རེད་ཟེར། ངས་ད་དུས་རྟག་ཏུ་བཤད་བསྡད་ཡོད་ར། ནོར་བ་རེད། ང་འདྲ་བོ་མི་གཅིག་ལས་སླ་པོ་གཅིག་གི་མགོ་སྒུར་མཁན་དེ་འདྲས་རྩ་བ་རང་ནས་མེད་ད། རྩ་བ་རང་ནས་མེད། སུ་གཅིག་ལ་མགོ་སྒུར་གི་མེད། རེད་བ། གདོང་གཏུག་བྱས་སུ་འདྲ་བོ་སླེབས་ཀྱི་ཡོད་ན་རེད། ང་མཉམ་དུ་གདོང་གཏུག་བྱས། པྲེ་སི་ཌེན་ཇོ་བྷའི་ཌེན་སླེབས་ཀྱི་ཡོད་ན། ཁོ་མཉམ་དུ་ཡིན་ན་བགྲོ་གླེང་བྱེད་དགོས་ཨ་བསམ་བསམ་ཅིག་གི་གདེང་སྤོབས་འཁྱེར་ཐུབ་མཁན་གྱི་མི་གཅིག་ཡིན། ད་ག་ནང་བཞིན་གཅིག་གི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་འོང་ད་ངས་དྲན་གསོ་གཅིག་གནང་དེ་ཞུས་བཞག་ན་དྲན་གི། ད་ལྟ། དགའ་ལྡན་བློ་གྲོས་ལ་དྲི་བ་གཅིག་ནང་ལན་རྒྱབ་དུས་ཙམ་པ། ཁྲིམས་ཞིབ་པ་གསུམ་པོ་འདི་གི་སྒང་ལ་ལན་རྒྱབ་དུས་ཙམ་པ། གཞུང་ཞབས་ཀྱི་ལས་བྱེད་ཟུར་པ། བཀའ་ཟུར་ཟུར་པ། རྩིས་ཟུར་ཟུར་པ། གཞུང་འབྲེལ་མ་ཡིན་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་ལས་བྱེད་ཟུར་པ། ཁོང་ཚོ་ཡང་ཤེས་ཡོན་ཡོད་མཁན། ཉམས་མྱོང་ཡོད་མཁན། ལྷག་བསམ་ཡོད་མཁན། དེ་འདྲའི་མི་གཅིག་གི་སྙན་ཞུ་གཅིག་ཡར་སླེབས་ཡོང་དུས་སྙན་ཞུ་འདི་ལ་ཆ་འཇོག་བྱས་ན་འགྲིག་གི་མ་རེད་བ། ཆ་འཇོག་བྱེད་དགོས་ར། ཡིན་གྱི་རེད། ཁྲིམས་ཞིབ་པ་གསུམ་པོ་ལ་ལབ་ཡོད། ལབ་དགོས་ཡ་དེ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ནང་ལ་དགའ་ལྡན་བློ་གྲོས་ལ་ཡར་ལན་རྒྱབ་དུས་ཙམ་པ་དེ་ལ་གཞི་ལ་བཞག་ནས་ངས་དེ་རིང་བཤད་བསྡད་དགོས། ཡིན་གྱི་རེད། བདེན་པ་ཡིན་གྱི་རེད། ཁོ་རང་ཚོ་གསུམ་སླེབས་རེད་ཡ། ཁྲིམས་ཞིབ་ཁང་ལ་བསྡད་པ་རེད། ད་འདི་བསྡད་སྟངས་ཡོང་སྟངས་ནོར་འདུག་བྱས་རྗེས་མི་མང་སྟོང་ཕྲག་བཞི་ཙམ་གྱིས་མཚན་རྟགས་ཅིག་བརྒྱབ། སྙན་ཞུ་ཅིག་བརྒྱབ། སྒོ་མདུན་འདི་རུ་ངོ་རྒོལ་གྱི་རྣམ་པ་ཅིག་སྟོན་བྱས་སླེབས་ཡོང་དུས་དེ་འདྲའི་ལ་ཡ་ག་རེ་བྱས་ནས་ཆ་འཇོག་བྱེད་དགོས་ཡོད་མ་རེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་དྲི་བ་ཡིན། ཁྲིམས་ཞིབ་པ་གསུམ་པོ་ལ་དྲི་བ་ཡིན། མི་བརྒྱ་དང་ཚར་ཙམ་དེ་ཁེ་དབང་རེད། མི་སྟོང་ཕྲག་བཞི་ཅིག་གི་སྙན་ཞུ་བརྒྱབ་ནས་སྤྲད་བཞག་རྒྱུ་དེ་ཚོ་ཁེ་དབང་མ་རེད། ལྐུགས་པ་རེད་ལབ་དགོས་རེད་པས། མཐོང་ཆུང་བཏང་དགོས་རེད། མཐོང་ཆུང་བཏང་དགོས་རེད་བ། སྟོང་ཕྲག་བཞི་ཙམ་ལ། དེ་གི་རྣམ་པ་ག་བ་སྟོན་དགོས་རེད། དགའ་མའི་དགའ་ཐོག་པར་ཤ་ལི་ཊི་ཨིན་ཇི་ཡིན་ན། དེ་ཡི་སྟོན་ཡོང་གི་འདུག་དྲང་བདེན་མི་འདུག་ཨ། ཁྱོད་རང་ཚོ་རྐུབ་བཀྱག་དེ་ཁྲིམས་ཞིབ་པ་གསུམ་པོ་རྐུབ་བཀྱག་ནང་ནས་ཕར་བབས་པ་རེད། ར། གསར་འགོད་གསལ་བསྒྲགས་སྤེལ་ནས་མར་བབས་པ་རེད། རེད་ཨ། ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་གསུང་སྟངས་བདེན་པ་རེད། ངས་མ་རེད་ལབ་ཀྱི་མེད་ད། གཞུང་ཞབས་ཀྱི་ལས་བྱེད་ཟུར་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་གཙོ་ཟུར་པ་ཚོ། བཀའ་ཟུར་ཟུར་པ། ཁྲིམས་ཞིབ་པ་ཟུར་པ། སྤྱི་ཟུར་ཟུར་པ་འདི་ཚོ་གིས་ཨ་ནི་སྙན་ཞུ་བརྒྱབ། ཁོང་ཚོ་ལ་ཡང་ག་རེ་ལབ་ཀྱི་འདུག་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་། མཁས་དབང་། ལྷག་བསམ། སེམས་ཤུགས་ཡོད་མཁན། སློབ་སྦྱོང་ཡོད་མཁན། བོད་མི་སྒྲིག་འཛུགས་སྒང་ལོགས་ལ་གོ་རྟོགས་ཡོད་མཁན། མི་4000ཅིག་གི་མཚན་རྟགས་རྒྱག་བྱས་སྤྲད་བཞག་པ་འདི་ཚོ་གོ་རྟོགས་མེད་མཁན། སློབ་སྦྱོང་མེད་མཁན། ར། ཧ་ལམ་མ་སོང་ན་རྒྱ་མིའི་སོ་པ་རྐྱང་རྐྱང་གི་མཚན་རྟགས་རྒྱག་སྤྲད་བཞག་གཏོང་མདོག་གསུངས་ཡོང་གི་འདུག་ནོར་གི་ཡོད་ད། འདི་ནོར་གི་ཡོད་ད། ང་རང་ཚོའི་བོད་མི་ས་ཡ་6ནང་ལོགས་ལ་མི་4000ཅིག་གི་མཚན་རྟགས་རྒྱག་ནས་སྤྲད་མཁན་འདི་ཚོའི་བོད་མི་ས་ཡ་6ནང་ལོགས་ལ་འཁྱེར་བསྡད་ཡོད་རེད། ཁྱོད་རང་ཚོ་མི་101ལ་ཡ་མཐོང་སྤྲད་བྱས་ཁོ་རང་ཚོ་གི་སྙན་ཞུ་འདི་ལེན་བྱས་ལག་ལེན་ཅིག་འཁྱེར་ཐུབ་ཀྱི་ཡོད་ན། མི་4000དང་ཚར་གཅིག་གི་མང་མོས་ཀྱི་སྒང་ལོགས་ལ་མི་100དང་མི་4000ལ་ཡིན་དུས་ཁྱད་པར་ཤོར་ཚར་རེད་བ། ད་ཡང་ང་དེ་ནང་ལན་འདེབས་རྒྱག་བྱས། ཁྲིམས་ཞིབ་པ་བསྡད་དགོས་རེད་ཟེར་ནས་མི་150འཚོལ་གི་མ་རེད་ད། སྟོང་ཕྲག་སྟོང་ཕྲག་ཡོད་རེད་ལབ་ནས་ལབ་ཡག་གི་ཉེན་ཁ་ཡོད་རེད་ད། དྲི་བའི་གི་ཉེན་ཁ་ཡོད་རེད་ད། ཡང་ལམ་སང་ཀོ་མེན་ཊི་དྲི་བའི་ཉེན་ཁ་ཡོད་རེད། ཁྱོད་རང་ཚོ་ཚོགས་གཙོ་ཟུར་པ་ཁྱོད་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་མི་སྟོང་ཕྲག་མང་པོ་སྐད་ཆ་བཤད་ཀྱི་མི་འདུག་ད། རེ་ཌིའོ་ཧྥི་རི་ཨེ་ཤ་ཡ་ནང་ལ་སྐལ་ལྡན་བློ་གྲོས་ལ་ལན་རྒྱབ་དུས་ག་ཚོད་ལབ་ཀྱི་འདུག་གྲངས་ཀ་ཁྱོད་རང་ཚོ་ཉན། ཁོ་རང་གིས་མི་100དང་ཚར་གཅིག་གསུང་གི་འདུག་མ་གཏོགས་མི་4000ཙམ་ང་གསུང་གི་མི་འདུག་ད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས། བྱས་ཙང་ཁོ་རང་གི་སྐད་ཆ་བཤད་ཕྱོགས་ཀྱི་གཞི་ལ་བཞག་བྱས་ངས་དུས་རྟག་ཏུ་བཤད་བསྡད་དགོས་པ། མི་100དང་ཚར་གཅིག་གི་སྙན་ཞུ་རྒྱབ་པ་ལ་མཐོང་སྤྲད་བྱས། ཁྲིམས་ཞིབ་པ་གསུམ་པོ་དེ་ཡར་སླེབས་པ་ཡིན་ན། མི་4000ལྷག་ཙམ་གྱིས་སྙན་ཞུ་བརྒྱབ། སྒོ་རྩ་ལ་ཡོང་སྐད་འབོད་བརྒྱབ། ཁྱོད་རང་ཚོ་ཡོང་སྟངས་ནོར་ཤག་འགྲིག་མི་འདུག་ཟེར་ད་ཡིན་དུས་དེ་ལ་ཡ་ཆེ་མཐོང་ག་རེ་བྱས་ནས་སྤྲད་དགོས་པ་མ་རེད། དེ་ལ་ཡ་དོ་སྣང་ག་རེ་བྱས་ནས་སྤྲད་དགོས་པ་མ་རེད། དྲི་བ་རེད་བ། རང་དབང་མེད་པ་དྲི་བ་རེད་བ། སོང་ཙང་འདི་ཚོ་གྲས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། བྱས་ཙང་དེ་འདྲའི་གི་ང་ཚོ་གི་ཅིག་ལྟ་བ་འཁྱེར་ཕྱོགས་དང་ང་རང་ཚོ་གི་བསམ་བློ་བཏང་ཕྱོགས་མ་མཐུན་པའི་རྐྱེན་གྱིས་དེ་རིང་ང་ཚོ་དུམ་བུ་གཉིས་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་འདི་ཚོ་གྲས་ང་ཚོ་ཡ་ད་ཅིག་གི་ནང་ཁུལ་ནང་ལ་ཟེར་ན་མི་མང་མདུན་ལ་མར་ཐོན་བྱས། སོ་སོ་གི་སེམས་པ་ནང་གི་ཚོར་བ་འདི་ཚོ་ཨ་ནི་བགྲོ་གླེང་གི་ངོ་བོ་ཐོག་ནས་བཤད་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ས་རོ་ཞིག་དྲན་གྱི་ཡོད། སོང་ཙང་རིགས་ཁ་ཤས་ཅིག་གིས་ཡང་ཁྱོད་རང་མུག་བྷ་དུར་རེད་ཟེར། ད་གང་ལྟར་ང་མུག་བྷ་དུར་ཡིན་ན་རེད། མུག་བྷ་དུར་མེད་པ་ཡིན་ན་རེད། བོད་པ་ཅིག་ཡིན་པའི་གི་འགན་འཁྱེར་གྱི་ཡོད། ད་འོ་ཞུ་ཡ་ཡིན། བོད་པ་ཅིག་ཡིན་པའི་འགན་འཁྱེར་གྱི་ཡོད། ར། ང་དུས་རྟག་ཏུ་སྤྱི་ཚོགས་དྲ་ལམ་འདི་འདྲའི་མང་པོ་ཅིག་ཡོད་རེད་ད། བོད་རྒྱལ་ལོ། དེ་ནས་ཅིག་གི་ག་རེ་ཟེར་དགོས་རེད། ངན་པ་སླར་གསོ། དེ་ནས་ཅིག་གི་ག་རེ་ཟེར་ད་ཅིག་མང་པོ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་དྲ་རྒྱ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲའི་ནང་ལ་དུས་རྟག་ཏུ་འཛུལ་བྱས་བ་ལ་བ་ལ་བཤད་བསྡད་མཁན་དེ་འདྲ་མེད། སོ་སོ་བཤད་དགོས་ཡ་དེ་གདོང་བསྟན་བྱས། ཐད་ཀར་རྒྱང་སྲིང་དོན་བྱས་བཤད་བསྡད་ཀྱི་ཡོད། དེ་ངས་འགན་འཁྱེར་གྱི་ཡོད་དྲན་གྱི་ཡོད། ཡང་བཤད་མཁན་དེ་ཚོ་འགན་འཁྱེར་གྱི་མི་འདུག་འདི་ཞུ་གི་མེད་ད། འདི་རྩ་བ་རང་ནས་ཞུ་གི་མེད། དྲ་རྒྱ་སྒང་ལོགས་ལ་མི་མང་པོ་ཅིག་སོ་སོ་གི་དགོངས་ཚུལ་སྤུངས་བསྡད་མཁན་དེ་ཚོ་འགན་འཁྱེར་གྱི་མི་འདུག་འདི་ངས་རྩ་བ་རང་ནས་ཞུ་གི་མེད་ད། ང་འདྲ་བོ་བྱས་ན་མི་གཅིག་གི་སྐད་ཆ་བཤད་སྤྱོད་དང་མི་གཅིག་གི་གདོང་པ་ལ་བལྟས་བྱས་མི་ལ་ཡང་ཚོད་པ་རྒྱག་ནས་སྐད་ཆ་བཤད་ཀྱི་ལུགས་སྲོལ་མེད། རྩ་བ་རང་ནས་ལུགས་སྲོལ་མེད། སོང་ཙང་ད་ངེད་ཀྱི་མཁས་པ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་བ། སོ་སོ་གི་འགན་འཁྱེར་གྱི་ཡོད་པ་གི་རྒྱུ་མཚན་འདྲ་བོ་ཅིག་མ་འདི་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་རྣམ་པ་ཚོ་ག་དུས་ཡིན་ན་ཁྱོད་རང་ཚོ་བདག་དབང་རེད་རང་དབང་རེད། ག་རེ་ཡིན་ན་བཀོད་ཆོག་རེད། ག་རེ་ཡིན་ན་བྲིས་ཆོག་རེད། བྲིས་ཤོག་གལ་ཡོད་མ་རེད། ཡིན་ན་བྲིས། སོ་སོ་གི་མ་བྲིས་སྔོན་ལ་སོ་སོ་གི་བོད་པ་ཅིག་ཡིན་པའི་གི་འགན་ཅིག་འཁྱེར་གྱི་ཡོད་བ། འཁྱེར་གྱི་ཡོད་དམ་མེད་དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་ད། མི་མང་པོ་ཅིག་གིས་ང་ལ་དྲི་བ་སླེབས་ཡོང་གི་འདུག་ཁྱོད་རང་བོད་རྩ་དོན་སྒང་ལོགས་ལ་ལས་ཀ་ག་རེ་བྱས་མྱོང་། དཀའ་ལས་ག་རེ་བརྒྱབ་མྱོང་། ཅིག་མང་པོ་བཤད་ཡོང་གི་འདུག་ར། ད་ང་ལན་རྒྱབ་རྒྱག་ཉིད་ཀྱིས་ང་མཚམས་མཚམས་ལ་འདི་ཆགས་ཡོང་གི་འདུག་ག་རེ་ཟེར་བ་ཐང་རོ་ཆེ་ཡོང་གི་འདུག་ར། རྡོག་རྡོག་འགན་འཁྱེར་བའི་ཐོག་ནས་ངོ་དེབ་སྒང་ལོགས་ལ་ཐད་ཀར་རྒྱང་སྲིང་དོན་བ་ཙམ་གྱིས་བོད་རྩ་དོན་དང་བོད་མི་རིགས་ཐད་དུ་ལ་ལས་ཀ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། དུས་རྟག་ཏུ་ལག་པ་ལ་ཡ་དར་ལྕོག་འཁྱེར་བྱས་ཡར་འགྲོ་བསྡད་དགོས་ཡ་འདི་འདྲས། བོད་རྩ་དོན་སྒང་ལོགས་ལས་ཀ་བྱེད་ཟེར་དུས་འདི་གཅིག་པོ་ལ་ཡ་ངོས་འཛིན་བྱས་བཀའ་མོལ་གནང་གི་ཡོད་མ་རེད། ཟས་བཅད་ངོ་རྒོལ་བསྡད་དགོས་རེད། འདི་གཅིག་པོ་ཙམ་ཅིག་ལ་བཤད་ཀྱི་ཡོད་མ་རེད། མང་པོ་ཡོད་རེད་བོད་རྩ་དོན་སྒང་ལོགས་ལ་ལས་ཀ་ལས་ཡ་ལ། རེད་བ། རིགས་ཁ་ཤས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་དཀའ་ལས་ཞེ་པོ་སྐྱོན་དགོས་རེད། དེ་བོད་རྩ་དོན་དོན་དག་ལས་ཀ་ལས་དགོས་རེད། བོད་མི་རིགས་ཀྱི་དོན་དག་ལས་ཀ་ལས་དགོས་རེད། སོང་ཙང་རྣམ་པ་ཚོ་ཨ་ལས་དྲི་བ་མ་དྲིས་སྔོན་ལ་མཐོང་རྒྱ་མཐོང་རྒྱུ་དེ་ཡ་རྒྱ་ཆེ་རུ་བཏང་ཚེ། ཨ་ནི་སྐད་ཆ་ར་བོ་དྲིས། ཡི་གེ་ར་བོ་ཅིག་མཚན་ར་བོ་དེ་འདྲས་བཀོད་པ་ཡིན་ན་ཡག་པོ་ཡོད་རེད་བ། དེ་ག་ཅིག་གི་དགའ་མེད་དགའ་མདོག་ཐོག་ནས་ཧ་ལམ་མ་སོང་ན་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ཞེ་པོ་ཅིག་གི་རྟ་བཅག་བཞག་གི་རེད་བསམ་ས་ར་བོ་ཅིག་དྲན་བྱས་ཁྱོད་རང་ཚོ་གི་ཨ་ནི་འགན་མ་འཁྱེར་བའི་ཐོག་ནས་གང་བྱུང་མང་བྱུང་བྲིས་ཡོང་གི་འདུག་བ། ད་ཨ་མདའ་ཕར་ཐུག་ན་རེ་ཕྱི་ཚེས་2ཀྱི་འོས་བསྡུ་ཚར་ནས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་ནས་བཟུང་ནས་ད་ལྟ་ཕར་ཐུག་ནང་ལོགས་ལ་ག་རེ་གནང་སོང་། ད་དེ་ཁྱེད་རང་ཚོ་ལན་རྒྱབ་ཤོག་ད། ཁྱེད་རང་ཚོ་གི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་འོས་བསྡུ་སྐབས་ནང་ཐོབ་བྱས་ཡར་སྐྱེལ་ར། ག་རེ་གནང་སོང་ད་ལྟ་ཕར་ཐུག་ནང་། ཨ་ནི་ཁྱེད་རང་ཚོ་གི་ང་ལ་སྐད་ཆ་དྲིས་ནས་ག་རེ་གནང་མ་སོང་ལབ་ན་ང་རྒྱག་ཚད་བཤད་ཡོད། དེ་བྱས་མ་སོང་དེ་བྱས་མ་སོང་རྒྱག་ཚད་བཤད་ཡོད། མ་བྱས་པ་འདི་ད་ལྟ་བར་དུ་ནང་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གདོང་ཐད་བྱས། འདི་སྒང་ལ་འཐུས་ཤོར་འགྲོ་གི་འདུག་འདི་འཐུས་ཤོར་ཕྱིན་ཤག་ཟེར་ནས་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་འཐུས་ཤོར་མ་འགྲོ་བར་ཁོ་རང་གིས་བྱས་བཞག་པ་འདི་ཚོ་བཤད་ཤོག་དེ་འདྲའི་བཤད་པ་ཡིན་ན་ང་ཚོ་ཡིན་ན་མི་རེད། ཨ་ལས་འདི་བྱས་འདུག་ད། འདི་འགྲིག་ཤག་བསམ་ས་རོགས་ཅིག་ཡོང་གི་རེད་བ། ད་ལྟ་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་རེད་བ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བར་ལམ་ལ་སྤྱི་འཐུས་ཟུར་པ་ཅིག་འདས་གྲོངས་ཅིག་ཕྱིན་པ་རེད། ནི་ཁོ་རང་གི་ལོ་རྒྱུས་འདི་འདྲའི་ཆ་ཚང་འདི་འདྲའི་གས་བཤད་གི་མེད། ཡིན་ནའི་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཟུར་པ་ག་འདྲ་རོགས་ཅིག་དགོངས་པ་རྫོགས་པ་ཡིན་ན་དེའི་སྒང་ལོགས་ལ་གཅིག་གི་སྡུག་སེམས་མཉམ་སྐྱེད་བྱེད་པའི་ལུགས་སྲོལ་འདི་འདྲའི་འདུག་ང་མཐོང་མྱོང་ཡང་མང་པོ་ཡོད། ཡིན་ནའི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་ཟུར་དུ་ཨ་ནི་སྡུག་སེམས་མཉམ་སྐྱེད་ཡིན་མདོག་མདོག་ཡང་ཁོ་རང་གིས་འདི་ནང་ལོགས་ལ་མི་གྲོངས་ཆོག་འདི་ལ་ཆབ་སྲིད་སྒང་ལ་འཁྱེར་ཡག་གི་འབད་བརྩོན་འདྲ་བོ་བྱས་བསྡད་ཀྱི་འདུག་ཨ། ཡག་པོ་མ་རེད། དེ་ཚོ་འདྲ་ཡག་པོ་མ་རེད། རེད་བ། མདོ་སྟོད་མི་མང་ལྐུགས་པ་མ་རེད་ད། མདོ་སྟོད་མི་མང་ཁ་རི་ཁ་ཐུག་ཡོད་རེད། ཁ་ལ་ཡོད་པ་འདི་ཏག་ཏག་བཤད་ཀྱི་རེད། སེམས་པ་ནང་ལ་ཉར་གྱི་མ་རེད། ཡིན་ན་མདོ་སྟོད་མི་མང་ལྐུགས་པ་མ་རེད་ད། རེད་བ། འདི་ངས་ཡང་དེ་རིང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རང་ལ་ཡང་བརྡ་ལན་ཡིན་ད། ཁྱེད་རང་གིས་ཆབ་སྲིད་ག་འདྲ་རོ་འཁྲབ་པ་ཡིན་ན་མདོ་སྟོད་མི་མང་གསུམ་བཞི་ཅིག་རྩ་བ་རིང་ཆགས་ཀྱི་མ་རེད་ད། འདི་ངས་ཁྱོད་རང་ལ་གསལ་པོ་ཡིན་ད། རེད་བ། འདི་མ་ཆགས་པ་ཡི་གི་དངོས་གནས་དྲང་གནས་སོ་སོ་གདེང་སྤོབས་ཡོད། ཡིད་ཆེས་ཡོད། མདོ་སྟོད་མི་མང་ཁ་ལ་ག་རེ་ཡོད་པ་དེ་མར་སྟོན་གྱི་རེད། ཕ་ལ་ཁྱོད་རང་ཚོ་ནང་བཞིན་བྱས་ཁྱོད་ནང་བཞིན་བྱས་སེམས་པ་ནང་ལ་བཞག་གི་མ་རེད། ཡིན་ན་དེ་འདྲའི་གི་ལྐུགས་པ་དེ་འདྲའི་མ་རེད་ད། འདི་ངས་ཅང་གསལ་པོ་ཞིག་བཤད་ན་བསམ་ས་ཞིག་དྲན་སོང་། ཨ་ནི་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ལ་དེ་དང་མཉམ་དུ་ལ་ད་ང་རང་ཚོ་ལས་བྱེད་མང་པོ་ཅིག་དུས་རྟག་ཏུ་ངས་རྣམ་པ་ཚོ་ལ་ཡ་དྲན་གསོ་དང་ཁྱད་མེད་བླངས་བསྡད་ཀྱི་ཡོད། སྤོན་ཊ་སློབ་གྲྭ། སྤོན་ཊ་སློབ་གྲྭ་གི་ལས་བྱེད་ག་ཚོད་རོགས་ཅིག་ཡོད་རེད། ད་དེ་ག་ནང་བཞིན་བྱང་ཤར་ངོས་ཚོ་ལ་ཀ་ཐོག་སྒང་གསུམ་ནང་ལ་སློབ་གྲྭ་བཞི་བྱས་པ་རེད། སློབ་གྲྭ་བཞི་ཚང་མ་གནས་ཀྱི་མ་རེད། ཧ་ལས་པ་གནས་སོང་ན་སློབ་གྲྭ་གཅིག་མ་གཏོགས་སློབ་གྲྭ་གསུམ་ཅིག་ཡར་བསྡུས་བཞག་གི་རེད། ད་དེ་ག་ནང་བཞིན་མང་པོ་ཅིག་ཡོད་རེད། སོང་ཙང་རྣམ་པ་ཚོ་ཚང་མ་ལ་སོ་སོ་སོ་གི་ད་ལམ་ཁ་བཙག་དགོས་རེད་མ་གཏོགས་རྗེས་ལན་ཐེབས་ཀྱི་རེད་ད། ཡང་ཨ་ཁ་ང་སྔས་མ་བྱས་ཏག་ཏག་ཡིན་བསམ་ས་རོ་རྗེས་ལན་ཐེབས་ཀྱི་རེད་ད། དེ་སྐབས་ནང་ལ་ཕྱི་དྲགས་རེད་ད། རེད་བ། 2021ནང་ལ་ཁྱོད་རང་ཚོ་གི་འོས་བསྡུ་བླུག་དུས་ནས་ཁྱོད་རང་ཚོ་རྗེས་ལན་ཐེབས་ཚར་རེད། ད་རེས་སྐབས་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཆབ་སྲིད་ཀྱི་དབུ་ཁྲིད་སླེབས་པ་ཡིན་ན། ཅོ་མིང་དོན་ལ་ག་འདྲ་རུ་བཀར་གྱི་ཡོད་ནའི། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ག་འདྲ་རུ་བཀར་གྱི་ཡོད་ནའི། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་མ་འགྲིག་པ་ཡིན་ན་ཇོ་ཤཱཀ་རྣམ་པ་ཚེ་བཅུག་ཇོ་རིན་པོ་ཆེ་བཅུག་ད་ག་རང་བཀར་གྱི་རེད་ངས། ད་ག་རང་བཀར་གྱི་རེད། འགན་འཁྱེར་བའི་ཐོག་ནས་བཀར་གྱི་རེད། ཁྱོད་རང་ཚོ་འདྲ་ཞིག་ངས་མགོ་ཉེས་པ་བྱེད་ཐེངས་བྱེད་བཞིན་མེད་ད། རེད་བ། དྲན་གསོ་ཡིན། ད་རེས་ཡིན་ན་ཡང་ཡང་བསྐྱར་དྲན་གསོ་ཅིག་འོས་བསྡུ་སྐབས་ནང་ལོགས་ལ་རྒྱ་རི་སྒྲོལ་མ་ལགས་ལ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ལ་ཁྱེད་རང་ཚོ་གི་མཚན་སྨད་ག་ཚོད་ཞུས་པས། ཧ་ལམ་མ་སོང་ན། དངོས་གནས་དྲང་གནས་རྒྱ་རི་སྒྲོལ་མ་གི་སྤུན་ཀྱག་དེ་ཚོ། ད་ཕལ་ཆེར་མ་སོང་ན་རྒྱ་མི་གི་རྒྱུག་ཁྱི་ཡིན་པའི་བཟོ་འདྲ་ཅིག་བཤད་བྱས། ཨ་ནི། མང་པོ་ཅིག་ཡོད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཉན་བསྡད་ཡ་དང་མཐོང་བསྡད་ཡ་དེ་འདྲ་མང་པོ་ཅིག་ཡོད། ད་ཁྱེད་རང་ཚོ་གི་འོས་བསྡུ་བྱས་བཞག་པ་གི་བདམས་བཞག་པ་གི་སྲིད་སྐྱོང་གི་ཨ་ནི་བཀའ་བློན་སྒང་ལ་བསྐོས་ཡོང་དུས་ཁྱེད་རང་ཚོ་འཇམ་སི་སི་རོ་བསྡད་ཀྱི་འདུག་དེ་འདྲའི་འདྲ་བོ་མགོ་ཉེས་པ་མེད་ད། དེ་འདྲའི་འདྲ་བོ་མགོ་ཉེས་པ་མེད། རེད་བ། སོང་ཙང་འདི་ཚོ་གྲས་འདི་ཚོ་ངེས་པར་དུ་མི་མང་གིས་མཐོང་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། ངས་སྐུ་ངོ་རྒྱ་སྒྲོལ་མ་ལགས་ཡག་པོ་ཡིན་སྡུག་ཅག་ཡིན་ག་ཡེ་སྐུ་ཅིག་བཤད་ཡ་མེད། གང་ཟེར་ན་འོས་བསྡུ་སྐབས་ནས་ངས་ཀྱི་དགག་པ་འདི་འདྲའི་ག་ཡེ་སྐུ་ཅིག་ཡག་སྡུག་ཁོ་ན་དགག་པ་ཁོ་རང་བརྒྱབ་མེད་རེད་བ། ཡག་པོ་རེད་བཤད་མེད། སྡུག་ཅག་རེད་བཤད་མེད། འོས་བསྡུ་སྐབས་ནང་ལོགས་སྐུ་ངོ་རྒྱ་སྒྲོལ་མ་ལགས་ལ་མཚན་སྨད་ཞུ་མཁན་དང་དགག་པ་རྒྱག་མཁན་ག་ཚད་ཅིག་ཡོད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་མི་ནག་སྐད་གྲགས་ཆེན་པོ་དེ་ཚོ། ད་རེས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བཀའ་བློན་སྒང་ལ་བདམས་ཡོང་དུས། ཨ་ནི། བོད་བསྟན་པ་ཆབ་སྲིད་གཉིས་བསམ་བློ་བཏང་བྱས་བདམས་ཤག་བསམ་ས་ར་བ་རྩ་བ་རང་དྲན་གྱི་མེད། སྐུ་ངོ་རྒྱ་སྒྲོལ་མ་ལགས་ཀྱིས་ཁས་ལེན་ཅིག་གནང་བྱས་བཀའ་བློན་བྱས་བཞག་པ་འདི་ལ་སོ་སོ་འདྲ་པོ་བྱས་ན་མོས་མཐུན་དང་འདོད་པ་འདོད་བློ་མཚུངས་པ་འདྲ་པོ་རྩ་བ་རང་ནས་བྱུང་མ་སོང་། གང་ཟེར་ན་རེ་བ་དང་ཡིད་ཆེས་འདི་འདྲས་མེད། སྐུ་ངོ་རྒྱ་སྒྲོལ་མ་ལགས་ཀྱིས་འདི་འདྲས་གནང་གི་རེད་བསམ་ས་རེད། ར། སོང་ཙང་ད་འདི་ཚོ་གནས་ཚུལ་ཐ་ག་ཐ་དད་རེད། དེ་ཡིན་དུས། ང་འདྲ་པོ་བྱས་ན་མགོ་ཉེས་པ་རྩ་བ་རང་ནས་མེད་ད། ད་རེས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་སྲིད་སྐྱོང་འཁེལ་བ་ཡིན་ནའི་ཁོ་རང་གིས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ནང་བཞིན་ནོར་འཁྲུལ་བྱས་ནས་འགྲོ་གི་འདུག་ན། ད་ག་རང་དཀར་གྱི་རེད། ངས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དཀར་བ་ནང་བཞིན་ངས་དབུ་དཀར་ཚང་ལ་ད་ག་རང་དཀར་གྱི་རེད། དེ་གམ་གཅིག་གིས་སོ་སོ་ལ་ཡིད་ཆེས་དང་སོ་སོ་གི་ག་ལ་བར་ལངས་ཕྱོགས་བརྟན་པོ་ཡིན་པ་གི་གདེང་པོ་ཡོད། འོ་དེ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་དགོངས་དག་ད་དེ་རིང་ཏོག་ཙམ་ཅིག་ཆམ་པ་འདི་གི་ཡོང་གི་མི་འདུག་ཡོན་ཏན་ཀརྨ་པི་ཊི་སར་ཀར་སུ་པར་ཟེར། འོ་ཐུགས་རྗེ་གནང་། ཁྱེད་རང་ལ་སུ་པར་ཡོད་ན་ཁྱེད་རང་མི་གཅིག་ལ་སུ་པར་ཡོད་ན་འགྲིག་གི་རེད། གལ་ཡོད་མ་རེད། ཁྱོད་རང་གི་བདག་དབང་རེད། ཡོན་ཏན་ཀརྨ་ལགས། That's your ག་རེ་ freedom རེད་བ། You can tell, you can write and you can say anything as you want, but please, if you are real Tibetan, keep your picture in your profile, eh? Every time ངས་ག་དུས་ཡིན་ན་ལབ་ཀྱི་ཡོད་རེད་བ། སོ་སོ་གི་བོད་པ་ཅིག་ཡིན་པའི་འགན་ཅིག་འཁྱེར་རོགས་བྱེད། སྤེན་པ་ཚེ་རིང་གི་གཞུང་འདི་སུ་པར་རེད་བྱས་ནས་བྲིས་ཤག་ཡོན་ཏན་ཀརྨ་གིས། ཁོ་རང་ལ་སུ་པར་ཡིན་ན། ཁོ་རང་ཨ་ལས་དང་པོ་ཁོ་རང་གི་འགན་འཁྱེར་བའི་ཐོག་ནས་ཁོ་རང་གི་སྐུ་པར་འདི་བརྒྱབ། ང་ནང་བཞིན་བྱས་རྗེས་འགན་འཁྱེར་བའི་ཐོག་ནས་གདོང་པ་སྟོན་བྱས་བཀའ་མོལ་གནང་ག་ཕེབས་ན་ཡག་པོ་ཡོད་རེད་བ། ཡོན་ཏན་ཀརྨ་ལ་ལབ་ཀྱི་ཡོད་ད་ངས། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོག་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀྲུག་མཁན་དེ་ང་བདག་པོ་དང་། ངས་དེ་ལབ་ཀྱི་མེད་ད། ཡང་ང་ཡང་མི་ང་རང་གི་བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་ཕྱོགས་ཁ་ཁ་ཡིན་རེད་བ། འོལ་ཁ་ཆེན། ཨ་ནི་དབྱར་ཇག་མགོན་པོ། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས། ཁོང་ཚོ་གྲས་འདི་ཚོ་སྤྱི་ཚོགས་དཀྲུག་མཁན་རེད། ངས་འདི་དཀོན་མཆོག་ལབ་ཐུབ་ས་མ་རེད། གང་ཟེར་ན་ཁོ་རང་ཚོ་གི་འགན་འཁྱེར་བའི་ཐོག་ནས་ཆབ་སྲིད་སྒང་ལོགས་ལ་འགན་ཅིག་འཁྱེར་བྱས་རྒྱབ་སྐྱོར་ཅིག་གནང་ཡོང་དགོས་རེད་བ། རྒྱབ་སྐྱོར་ཅིག་གནང་བྱས་རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་བཀའ་མོལ་ཅིག་གནང་དགོས་རེད་བ། ང་རང་ཚོ་གི་འགན་འཁྱེར་བའི་ཐོག་ནས་རྒྱབ་སྐྱོར་ཅིག་བྱས་ནས་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་སྐད་ཆ་བཤད་དགོས་རེད་བ། སྤྱི་ཚོགས་དཀྲུག་མཁན་འདི་ཚོ་གྲས་རེད་དེ། གདོང་པ་ཡོད་ལ་མེད་ལ་འདྲ་མ་འདྲ་བྲིས་ནས་འགྲོ་བསྡད་ཀྱི་འདུག་འདི་ཚོ་གྲས་ཀྱིས་སྤྱི་ཚོགས་དཀྲུག་གི་ཡོད་རེད་མ་གཏོགས། ང་ཚོ་འབུར་དུ་ཐོན་ནས་སྐད་ཆ་བཤད་བསྡད་མཁན་འདི་ཚོ་གིས་སྤྱི་ཚོགས་ག་ཡེ་དཀྲུག་གི་ཡོད་མ་རེད། སྤྱི་ཚོགས་ལ་ཡང་གོ་རྟོགས་སྤེལ་གྱི་ཡོད་རེད། ཡར་རྒྱས་གཏང་གི་ཡོད་རེད། Frog in the well can talk about the well. It does not have anything to talk about the outside of the well, but སྐར་མ་གཅིག་ཞུ་ཨ། From the well, but the frog fills the tube. What is experience is only the water of the well. It has not experienced the ocean. It does not see the whole sky. It does not love the government to say thing about. It's proud thinking that. ལགས་སོ། ཤཱ་སྟྲི་ལགས། ད་གང་ལྟར་ཤཱ་སྟྲི་འདྲ་བོ་ཅིག་བྲིས་ཤག་ཀྲུ་ཤཱ་སྟྲི་འདྲ་བོ་ཅིག་བྲིས་ཤག་ཨ་ནི། ཕལ་ཆེར་ད་དེ་རིང་ངས་ཐད་ཀར་རྒྱང་སྲིང་ནང་ལོགས་ཤཱ་སྟྲི་ལབ་མཁན་དེ་འདྲ་སླེབས་པ་འདི་ཐེངས་དང་པོ་རེད་ཤག་ཁོ་རང་གི་དེ་ནང་ལོགས་བྲིས་རྒྱུ་དེ་ཁྲོམ་པའི་ནང་གི་སྦལ་པ། ཚེས་པ་24། ཉི་མ་བདུན། ཨ་ནི། སྐད་ཆ་བཤད་བསྡད་བསྡད་ཀྱི་རེད། ད་ཁྲོམ་པའི་ནང་ལ་ད་འདི་འདྲ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ང་ལ་གོ་བ་འདྲ་བོ་ཅིག་ཡིན་གྱི་རེད་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་མིང་འདི་ལ་བལྟས་ན་ནི་ཤཱ་སྟྲི་རེད་ཤག་ཨ་ནི་དབྱིན་ཇིའི་ཡི་གེ་འདི་ཚོ་ལ་ཀློག་ཡོང་དུས་ནི་དངོས་གནས་མཁས་དབང་ཆེན་པོ་ཅིག་ཡིན་ས་རེད། ཕལ་ཆེར་ད་ང་འདྲ་བོ་ཅིག་ཡིན་ན་འདི་འདྲ་ཅིག་བྲིས་ཐུབ་ས་མ་རེད། སོང་ཙང་ཤཱ་སྟྲི་ཁྱེད་རང་ལ། ཨ་ལས་ངའི་ངོ་དེབ་ནང་ལ་ཕེབས་བྱས་ངའི་ཐད་ཀར་རྒྱང་སྲིང་ཉན་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི། རེད། ཤཱ་སྟྲི་ལ་ཡ་ ད་ག་དུས་ཡིན་ན་རེད། ངེད་ཀྱི་འབོད་སྐུལ་ཞུ་ཡ་གཅིག་ནང་ལོགས་རྣམ་པ་ཚོ་གིས་ག་རེ་གསུང་བ་ཡིན་ན། དངོས་གནས་གུ་ཡངས་པོ་ཞེ་པོ་ཡིན་མིན། སོང་ཙང་། དང་པོ་འདིའི་ནང་ལོགས་ལ་ངས་ཤཱ་སྟྲི་ལགས་ལ་འབོད་སྐུལ་ཞུ་ཡ་གཅིག་ལ། ཁྱེད་རང་གི་དངོས་གནས་དྲང་གནས་ཀྱི་སྐུ་པར་འདི་ཁྱོད་རང་པོ་རོ་ཕའིལ་ནང་ལོགས་ལ་བཞག་རོགས་བྱེད་ཞུ་ཡ་གཅིག་དེ་ཡིན། དེ་ནས་ཡང་ན་ཁྱེད་རང་གིས་འདི་ནང་ལོགས་ལ་གོ་བ་ཞེ་པོ་ཅིག་བཏང་བཞག་རེད་བ། ཨ་ནི་ཁྲོན་པ་གཅིག་པོ་ནང་གི་མ་གཏོགས་དེའི་ཕྱི་ལོགས་ཀྱི་གནས་སྟངས་དེ་ཚོ་ཕལ་ཆེར་མགོ་ཚོས་ཀྱི་མ་རེད། ད་ཁྱེད་རང་གིས་ང་ལ་གསུང་གི་ཡོད། ཡང་མི་གཞན་པ་ལ་ལབ་དགོས་འདི་ངས་ཧ་གོ་གི་མེད་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན་རེད་བ། ང་འདྲ་བོ་ཅིག་ཡིན་ན། ཁྲོན་པ་ནང་གི་གནས་ཚུལ་ཧ་གོ་གི་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ནང་གང་གི་གནས་ཚུལ་དེ་ཚོ་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད། ད་ལྟ་གང་ཡོང་གང་ཡོང་གང་ཡོང་བསམ་གྱིན་ཤེས་ཀྱི་མེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་འོས་བསྡུ་དང་པོ་ལངས་དུས་ནས། མིག་དཔེ་དང་ནི་མི་འདི་ཚོ་གི་མིང་འབོད་བྱེད་མ་དགོས་ན། གསོལ་བ་སྨོན་ལམ་རྒྱག་གི་ཡོད། ར། དྲུང་ཆེ་དངོས་གྲུབ་ལགས། རྒྱ་རི་སྒྲོལ་མ་ལགས། བློ་བཟང་སྙན་གྲགས། བཀྲ་ཤིས་དབང་འདུས། གར་ཕྱིན་ནས་མི་ལྔ་ཙམ། མདོ་སྟོད་ངོས་ནས་ནི་མི་ལྔ་ཙམ་གར་ཕྱིན་ལངས་དགོས་པ་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལ། རྒྱ་རི་སྒྲོལ་མ་ལགས་དང་དབུ་དཀར་ཚང་ཡིན་པ་ཆ་ཞོག་ད་དེ་བཞི་གསུམ་པོ། དྲུང་ཆེ་དངོས་གྲུབ་ལགས། བློ་བཟང་སྙན་གྲགས་ལགས། བཀྲ་ཤིས་དབང་འདུས། བློ་བཟང་སྙན་གྲགས། དྲུང་ཆེ་དངོས་གྲུབ་ལགས་ཡིན་པ་ཆ་ཞོག་སུ་གིས་ལངས་དགོས་པ་རེད། ཆབ་སྲིད་ཚོགས་པ་འདི་འདྲ་གར་ཕྱིན་བྱེད་དགོས་པ་རེད། ཚང་མ་ཁྲོན་པ་ནང་གི་སྦལ་པ། ཁྲོན་པ་གཡས་གཡོན་གཅིག་པོ་གས་ཤེས་ཀྱི་མེད་ད། སྤྱི་ཚོགས་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད། ཤཱ་སྟྲི་ལགས་ཁྱེད་རང་དངོས་གནས་དྲང་གནས་ཤཱ་སྟྲི་ཡིན་པ་ཡིན་ན། ཁྱེད་རང་གིས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ང་ལས་ལྷག་ཅིག་གིས་ཁྱོད་རང་ཤེས་ཀྱི་ཡོད་ཀྱི་རེད་བ། ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་མ་གཏོགས་ངེད་ལ་སྤྱི་ཚོགས་ཀྱི་གནས་ཚུལ་ག་ལ་གང་འཚམ་ཅིག་ངེད་ཀྱིས་སྐད་ཆ་དྲིས་རྟོགས་ཅིག་འགྲོ་བསྡད་ཀྱི་ཡོད། དེ་འདྲའི་ཐོག་ནས་ཞུ་བསྡད་ཀྱི་ཡོད། སོང་ཙང་། ཐུགས་རྗེ་གཟིགས་ཤཱ་སྟྲི་ལགས། དང་པོ་འདི་ལ་ཁྱེད་རང་གི་སྐུ་པར་འདི་ཆ་ཚང་འདྲ་བོ་ཅིག་དངོས་གནས་དྲང་གནས་ཀྱི་སྐུ་པར་འདི་ཡར་ཅིག་བསྐྱར་ན། དེའི་རྗེས་ལ་ནི་ཁྱེད་རང་བཀའ་མོལ་ག་རེ་གནང་ཡ་ཡོད་ན་རེད་བ། ང་རང་ཚོ་སུ་འདྲ་བོ་ཅིག་གིས་ཤཱ་སྟྲི་ལགས་ཁྱོད་རང་འདྲ་བོ་ཅིག་ཡིན་ན་འདྲ། ང་འདྲ་བོ་ཅིག་ཡིན་ན་མི་དཀྱུས་མ་ཅིག་ཡིན། ང་འདྲ་བོ་ཅིག་ཡིན་ན་འདྲ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕན་པའི་གི་སྐད་ཆ་བཤད་མཁན་སུ་འདྲ་བོ་ཅིག་གིས་བཤད་ཐུབ་པ་ཡིན་ན་འདི་རྗེས་སུ་ཡི་རང་ཡིན། ཐུགས་རྗེ་ཆེ་ཡིན་ཞུ་ཡ་ཡིན། ཨོ་འདི་ཡིན་ཤཱ་སྟྲི་ལགས། ཐུགས་རྗེ་ཆེ་གནང་། ཁྱེད་རང་ངའི་ངོ་དེབ་ནང་ལ་ཕེབས་པ་ཙམ་གྱིས་ད་རིང་ངས་ཁྱེད་རང་ལ་མང་པོ་ཅིག་གས་དགོས་ཅིག་ལབ་ཡག་གི་འབད་བརྩོན་འདྲ་བོ་བྱེད་ཀྱི་མེད། ཨ་ནི། ལགས་སོ། ད་དེ་ག་རང་ཡིན། ད་མི་དཀོན་མཆོག་གསུམ་101ཙམ་སླེབས་ཤག་དེའི་ནང་ལོགས་ལ་ཞེ་པོ་ཞེ་པོ་ཅིག་ནི་ཧང་སང་ཡག་གི་འདི་འདྲས་ཅིག་གི་ལན་རྒྱག་དགོས་ཡ་ད་འདི་འདྲས་ནི་ངས་མཐོང་གི་མི་འདུག་ཁ་ཤས་ཅིག་གིས་ངས་ལན་བསྒྲུགས་པ་ཡིན། ཨ་ནི། ད་གཞན་པ་ད་རེ་རེ་ཕྱིན་ལྟ་འདོད་དེ་ནི་དུས་ཚོད་ཞེ་པོ་ཅིག་འགོར་ས་རེད་བ། སྤྱིར་བཏང་བྱས་པ་ཡིན་ན་རྟག་པར་ཤེས་ངས་མི་སུ་གིས་ག་རེ་བྲིས་ཀྱི་འདུག་འདི་འདྲས་བལྟ་བྱས་ལན་རྒྱག་བསྡད་ཡག་གི་ལུགས་སྲོལ་མེད། ད་ཡིན་ན་དེ་རིང་ཡང་ཉི་མ་གཅིག་རིང་ག་ཨ་ནི་ཁྱོད་རང་ཚོ་གི་ག་རེ་འདྲ་བོ་སོ་སོ་གི་ལན་འདྲ་བོ་ཡོད་ན་ཨ་ནི་ལན་ཅིག་རྒྱག་དགོས་བསམ་བྱས་འདི་ལས་དེ་ད་མི་གཅིག་ང་ལ་མཐུད་རོགས་བྱས་ད་ཟེར་ཡག་དེ་ངས་བཀྲ་ཤིས་དོན་གྲུབ་ལ་མཐུད་ཀྱི་ཡོད་ད། ད་ངས་བཀྲ་ཤིས་དོན་གྲུབ་ལ་ཁྱེད་རང་མཐུད་ཤིག་ད། དགའ་བསུ་ཡོད་ད། ང་མཉམ་དུ་སུ་འདྲ་བོ་ཅིག་མཐུད་ཅིག་སྐད་ཆ་བཤད་མཁན་ཡོད་ན་དངོས་གནས་དགའ་པོ་ཡོད། དཔེ་མ་སྲིད་དགའ་པོ་ཡོད། ང་གང་ཡིན་ལབ་ན་སོ་སོ་གི་དངོས་གནས་དྲང་གནས་སོ་སོ་གི་སེམས་པ་རྣམ་དག་བྱས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་སྐད་ཆ་བཤད་དགོས་པ་རེད་མ་གཏོགས། དེ་འདྲའི་ཡང་ཅིག་གི་དགའ་མེད་དགའ་མདོག་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ་ང་རྩ་བ་ནས་དྲན་གྱི་མེད་རེད་བ། འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་རེད་བསམ་ས་རུ་དྲན་གྱི་ཡོད། སོང་ཙང་ཁྱེད་རང་ཚོ་སུ་འདྲ་བོ་མཐུད་འདོད་ཡོད་ན་མཐུད་རོགས་བྱས་བྱས་ཏེ་བཏང་རོགས་བྱས་ད་ངས་མཐུད་ཡོང་དགོས། ད་ག་རེ་བྱས་སོང་བཀྲ་ཤིས། བཀྲ་ཤིས་དོན་གྲུབ་ལགས་ངས་མཐུད་བཞག་ཡོད་ད། ཨ་ནི་འཕེལ་རྒྱས་བླ་མ་གིས་དེ་ནང་ལོགས་ལ། སུད་གཞུང་གི་ཨ་ནི་ཉེན་རྟོག་པ་གིས་འདི་བཏང་ཚར་རེད། ད་ཁྱོད་རང་དངོས་གནས་ཁྱོད་རྒྱུག་ཁྱི་ངོ་མ་རེད། ཡང་གོང་ས་མཆོག་གི་བཀའ་སློབ་ལ་རྒྱུ་མཚན་མི་མཐོང་གི་རེད་བ་ཟེར། ཕལ་སྐད་བླ་མ་ལབ་དུས་ཙམ་མིང་ཁོ་རང་ཅིག་ལྟ་དང་ཕལ་སྐད་བླ་མ་ཟེར་བ། བྱས་ཙང་མི་འདི་ཚོ་དྲན་གྱིས་ང་རང་ཚོ་གི་དྲི་བ་བཀོད་རྒྱུ་བྱོས་ར། དྲི་བ་འདི་ལ་ཡང་དྲི་བ་ལོག་རྒྱུ་བེད་སྤྱོད་བཏང་བྱས་ཨ་ནི་མི་ནང་ལོགས་ད་ངས་ཡང་ད་སྤྱི་ཚོགས་དཀྲུག་གི་རེད་ཟེར་རྒྱུ་མཚན་དེ་རེད་བ། ད་ངས་དེ་རིང་ཕལ་སྐད་བླ་མ་ལ་དྲི་བ་རྒྱག་ལན་འདེབས་ཤིག་དགོས་ད་རྣམ་པ་ཚོ་གསན་ཨ། སུད་སི་ནང་ལོགས་ལ་སྐྱོན་མི་འདུག་དགོངས་དག་དགོངས་དག་དགོངས་དག་མཐོལ་ལོ་བཤགས། མཐོལ་ལོ་བཤགས། མཐོལ་ལོ་བཤགས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་། མི་མང་ལ་ཡང་གཏམ་བཤད་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ངས་དྲི་བ་གཅིག་ག་རེ་བཀོད་ཡོད་ལབ་ན། གོང་ས་སྐྱབས་མགོན་རིན་པོ་ཆེ་གིས་སྤྱི་ཚོགས་འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་བཀའ་སློབ་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་ཞེ་ན་མི་འདུག་གང་ལྟར་འབུམ་ཕྲག་མང་པོ་ཅིག་ཕེབས་ཡོད་རེད། བཀའ་སློབ་འདི་ཚོ་ནང་ནས་བཀའ་སློབ་རྒྱུ་མཚན་ཡོད་པ་ག་རེ་འདྲ་གཟིགས་སོང་། བཀའ་སློབ་རྒྱུ་མཚན་མེད་པ་ག་རེ་འདྲ་བཞེས་སོང་ཞེས་ངས་དྲི་བ་བཏང་ཡོད་རེད། འདི་དྲི་བ་བཏང་དགོས་ཡ་གི་རྒྱབ་མདུན་གྱི་དམིགས་ཡུལ་འདི་ག་རེ་རེད། ཕལ་སྐད་བླ་མ་ལགས་ཁྱེད་རང་ཧ་གོ་མི་འདུག་ཕལ་སྐད་བླ་མ་ཁྱོད་རང་མིང་འདི་ལ་ལྟ་ན། ཁྱོད་རང་བོད་པ་ཅིག་དང་ཨ་ཡིན་ན་བསམ་ས་རུ་དྲན་གྱི་ཡོད་རེད་བ། རྫུན་མ་གི་བླ་མ་བཟོས་རྗེས་ཨ་རི་ནང་ལོགས་ལ་སྐྱབས་བཅོལ་ཞུས་བསྡད་མཁན་འདྲ་བོ་ཞིག་མཐོང་གི་འདུག་ད། ང་ཚ། ངེད་ཀྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ་རྒྱུ་མཚན་འདུག་དང་མི་འདུག་འདི་ངས་ཤེས་དགོས་པ་མ་རེད་ད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་བརྙན་ཐུང་མང་པོ་མཐོང་ཡ་རེད། བརྙན་ཐུང་ཚང་མ་ནང་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡིན་ན། ག་འདྲ་རོ་ཅིག་ཕེབས་པ་ཡིན་ན་དེ་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་བྱས་རྗེས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་གསུངས་རེད་ད། ངས་ལབ་རྒྱུ་མ་རེད་ད། སོང་ཙང་ངས་དྲི་བ་ག་རེ་ཅིག་དྲིས་དགོས་པ་རེད། ཁོ་རང་གིས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་མཁན་མི་གཅིག་ཡིན་བྱས་ཡོད་འདུག་ངས་ཀྱི་རྒྱུ་མཚན་འདུག་པ་ག་འདྲ་མཐོང་སོང་། རྒྱུ་མཚན་མེད་པ་ག་རེ་མཐོང་སོང་ཟེར་ངས་དེ་དྲི་བ་དེ་ངས་ཁོ་རང་ལ་བཏང་རེད། དྲི་བ་དེ་མ་བཏང་སྔོན་ལ་ཁོ་རང་ལ་ཤེས་ཡོན་གྱི་གནས་ཚད་ག་གམ་ཅིག་ཡིན། མཐོ་སློབ་ག་ནས་ཐོན་ཡིན། བརྒྱ་ཆ་ག་ཚོད་ཐོན་ཡིན་ཐོན་ཡིན། དེའི་སྐད་ཆ་དྲིས་ཡོད་རེད། ག་ཟེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་རྒྱུ་མཚན་འདུག་དང་མི་འདུག་བྱས་རྗེས། ལྟ་མཁན་དཀོན་མཆོག་གསུམ་སྐྱབས་མགོན་རིན་པོ་ཆེ་ལས་གནས་ཚད་མཐོ་བ་དང་སྐྱབས་མགོན་རིན་པོ་ཆེ་ལས་དཀོན་མཆོག་ཤེས་ཡོན་གྱི་སློབ་སྦྱོང་མཐོ་བ་ཅིག་དགོས་རེད་མ་གཏོགས། ཅོ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དང་ང་གཉིས་འདྲ་བོ་ཅིག་གིས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ལབ་ན་འཛམ་བུ་གླིང་མི་གད་མོ་ཤོར་ངེས་རེད་བ། སོང་ཙང་ཕལ་སྐད་བླ་མ་ལགས། ཁྱེད་རང་ཏོག་ཙམ་ཅིག་གི་ནོར་གི་འདུག་བསམ་ས་ལ་དྲན་གྱི་འདུག་ར། སོང་ཙང་འདི་ངས་ཡི་ཕལ་སྐད་བླ་མ་ལགས་ལ་གཙང་མ་ཡིན་ད། འདི་ངས་བཤད་ཡོད་མ་རེད་ད། ཁྱོད་རང་གིས་མིག་བཙུམ་ནས་འོས་བསྡུ་བླུགས་བཞག་མཁན་གྱི་ཚོགས་གཙོ་འདི་གིས་བཤད་རེད་ད། ཕལ་སྐད་བླ་མ་ལགས་ལ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་འདི་ག་རང་ཡིན། ཨ་ནི་ཡུན་རིང་པོ་རོ་ཞིག་འགོར་བསྡད་ཀྱི་འདུག་རྣམ་པ་ཚོ་ཚང་མ་ལོ་ལ། མང་པོ་མང་པོ་བཤད་ཡ་ཞིག་མེད། ད་ནི་དགོངས་པ་ཞུ་གི་ཡིན། ཐུགས་རྗེ་གནང་། ད་རིང་གི་ཐད་ཀར་རྒྱང་སྲིང་འདི་གང་མང་མང་གིས་བརྒྱུད་སྐུར་གནང་བཞག་རོགས་བྱེད། དེ་མིན་འབོད་སྐུལ་ཡིན། ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས་བརྩེ་བ་ཡོད་ད། བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཚང་མ་མཉམ་དུ་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།